ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་གཙོ་བོ་ཕྱི་ལོ་2024ལོའི་སྤྱི་ཟླ་6པའི་ཡང་ཙང་གཙོ་བོ་ཚེས་17ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་635དེ་ཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་བོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་ད་མདང་དགོང་དུ་ཕེ་དང་གཙོ་བོ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཨི་ཊ་ལི་གི་ནང་ད་G7གི་དེ་ད་ཚོགས་འདུ་གལ་ཆེ་བོ་འགྲོ་ཅིག་གང་ལྟར་ཅིག་ཚོགས་ཡིན་པ། འོ་ད་དེ་དེ་དང་གཙོ་ཚོགས་འདུ་དེ་ད་ཚོགས་ཚར་རེའི་རྗེས་ལ་དེ་ད་དེ་ད་ཁོང་ཚོ་གི་དེ་མཉམ་རུབ་ཀྱི་ཐོག་ནས་ད་དེ་འདྲའི་ཐག་གཅོད་སོང་ད་གལ་ཆེ་བོ་ག་རེ་ག་རེ་ཅིག་བྱས་སོང་ཡང་མིན་ད་གང་ཚོ་ག་ཟེར་དེ་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་ཁོང་ཚོ་གི་དེ་ད་བསྒྲགས་གཏམ་གྱི་བཟོ་འདྲ་དེ་ད་གལ་ཆེ་བོ་ག་རེ་ག་རེ་འགྲོ་ཅིག་སྤེལ་སོང་ལབ་མཁན་དེ་སྐོར་ལ་ཨ་ནི་ད་དེང་དེ་དང་གཙོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ཚང་གཙོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ཐོག་ང་ཚོ་དེ་སྤྱི་ཟླ་6པའི་དེ་ད་ཚེས་15དང་ཨ་ནི་ཚེས་16ཡང་མ་དེ་ད་མདང་དགོང་ད་ང་ཚོ་ད་དེ་གཟའ་མཇུག་གི་སྐབས་སུ་ང་ཚོ་ག་ཟེར་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཝོ་ཆང་སི་ལབ་མཁན་དེ་རང་ད་ཕེ་ས་ཁུལ་འགྲོ་ཅིག་གང་ལྟར་ཅིག་འདུག་བ། འོ་ད་དེ་གི་ས་ཁུལ་དེ་གི་ནང་ད་ན་དེ་དེ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་ཕལ་ཆེར་400ཙམ་ད་ཅིག་ཕེ་མཐའ་བསྐོར་ཡོད་པའི་བཟོ་འདྲ། ཡང་མ་དེ་ག་ད་དམག་མི་400ཙམ་ད་དེ་ཡུཀ་རེན་གྱི་དམག་མི་ངོས་དེ་ད་འཇུ་བཟུང་བྱེད་འགྲོ་ཡོད་དེ་གང་ལྟར་ཕེ་གནས་ཚུལ་འགྲོ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་གི་དེ་དང་ཚོ་གནས་ཚུལ་དེ་གང་ལྟར་དེ་དང་དེ་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཝོ་ཆང་སི་ལབ་མཁན་དེ་གི་ནང་ལོགས་ད་དེ་ཕལ་ཆེར་རྫས་ཀྱི་དེ་གང་ལྟར་བཟོ་གྲྭ་འདྲ་བོ་ཅིག་གང་ལྟར་ཅིག་ཡོད་ས་རེད་བ། འོ་ད་དེ་གི་བཟོ་གྲྭ་དེ་ད་དེ་ར་ཤི་ཡའི་དམག་མི་ངོས་དེ་ད་ཕེ་ཟ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ། ཡང་མ་དེ་གི་བཟོ་གྲྭ་དེ་ནང་ལོགས་ད་དེ་ར་ཤི་ཡའི་དམག་མི་ཚང་ད་ཕལ་ཆེར་ཅིག་བཙུགས་ཡིན་ས་རེད་བ། འོ་དེ་རེད་ད་གང་ལྟར་འཛུལ་བའི་གི་དུས་ཚོད་སྐབས་སུ་ཨ་ནི་ད་ཡུཀ་རེན་གྱི་དམག་མི་གང་ལྟར་ད་བཟོ་གྲྭ་ཚང་མ་གང་ལྟར་ད་མཐའ་བསྐོར་ཡོད་པའི་བཟོ་འདྲ། ཡང་མ་བཟོ་གྲྭ་དེ་ད་ཕྱི་ལོགས་ལ་དེ་ཚོ་ཚང་མ་གང་ལྟར་ཕེ་ཅིག་བཀག་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་རིགས་གང་ལྟར་ད་གནས་སྟངས་ཅིག་གི་ཁྲིད་ནས་ད་གང་ལྟར་རྡོག་རྡོག་གང་ལྟར་ད་ར་ཤི་ཡའི་དམག་མི་400གང་ལྟར་ཕེ་བཟོ་གྲྭ་ནང་ལྷག་ཡོད་ད་ལྷག་ཡོད་པའི་བཟོ་འདྲ། ཡང་མ་དེ་གི་བཟོ་གྲྭ་ཚང་མ་གང་ལྟར་ད་ཡུཀ་རེན་གྱི་དམག་མི་གང་ལྟར་བཀག་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་ཡི་དང་ཚོ་བཟོ་གྲྭ་དེ་བཀག་ཙམ་མ་ཡིན་པ་གང་ལྟར་ད་དང་པོ་ད་གང་ལྟར་ད་ར་ཤི་ཡའི་དམག་མི་གང་ལྟར་ད་དེ་གི་བཟོ་གྲྭ་དེ་མ་ཕྱི་ལོགས་ལ་དེ་རེད་ད་འཐེན་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་ཟེར་བ། འོ་དེ་རེད་གང་ལྟར་ད་ཕེ་ཐབས་ཤེས་བྱས་ཁྲིད་ད་གང་ལྟར་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ད་དང་པོ་ད་གང་ལྟར་དེ་གི་ད་ལྟ་གང་ལྟར་བཟོ་གྲྭ་གི་མཐའ་འཁོར་ཡང་གང་ལྟར་དེ་གི་ད་ལྟ་ས་ཆ་ནང་གང་ལྟར་ག་ལ་གང་འཚམ་པའི་དེ་ཤུགས་ཆེ་བོ་ཞིག་ད་འཛིང་ངེས་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ངེས་རུ་བ་ནི་ད་དེ་གི་འཛིང་ངེས་དེ་གི་ཁྲིད་ནས་ཕར་ཕྱིན་ད་ང་ཚོ་ར་ཤི་ཡའི་དམག་མི་30ཙམ་ད་སུ་ད་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དེ་གོ་བརྡ་དེ་ར་ཤེས་ཚར་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེའི་མཉམ་དུ་ཡང་ང་ཚོ་ཁ་ཟེར་དེ་དང་ཚོ་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ས་འདུག་དེ་ད་དེ་ད་མདང་དགོང་དང་ཚོ་ད་དེ་ཡུཀ་རེན་གྱི་དམག་མི་དེ་རེད་ད་ར་ཤི་ཡའི་དམག་མི་ག་ཚོད་ད་400ཙམ་མཐའ་བསྐོར་ཡོད་ཟེར་བ། ཡང་མ་400ཙམ་ད་ཕེ་ད་འཇུ་བཟུང་བྱེད་འགྲོ་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་འདུག་བ། འོ་ད་དེ་གི་གནས་ཚུལ་དེ་ཡང་ད་དེ་ཅང་ཚོ་ཁ་ཟེར་དེ་རེད་གསར་ཁང་ཚང་མ་ལ་ག་ཚོད་ད་གལ་ཅིག་དེ་མི་འདུག་ད་དེ་ང་ཚོ་དམིགས་སུ་བཀར་ཅིག་དེ་རེད་ད་རྒྱལ་སྤྱི་གི་དེ་རེད་ག་ད་གསར་ཁང་གལ་ཆེ་ག་ལ་གང་ཟེར་མི་རོགས། འོ་དེ་ཚོ་ན་ད་ལྟའི་ཆར་ཞེ་དྲག་གལ་ཅིག་དེ་མི་འདུག་བ། འོ་དེར་སོང་ད་དེ་ད་ལྟ་ཁ་ཟེར་དེ་ཡུཀ་རེན་གྱི་དམག་མི་ངན་དེ་རེད་ད་ར་ཤི་ཡའི་དམག་མི་ཁ་ད་མཐའ་བསྐོར་ཡོད་དེ་ན་ད་ཕེ་གནས་ཚུལ་ར་ཅིག་རེད་བ། འོ་དེ་གི་གནས་ཚུལ་ད་རུང་ཡང་ག་ལ་གང་ཟེར་ད་ག་ལ་ང་ཚོ་དེ་བདེན་པ་ཡིན་དང་མེད་ཡང་མ་དེ་ག་ཚོད་གསལ་བོ་མེད་ད་རུང་ཡང་ད་ང་ཚོ་ད་ལྟ་ལམ་སང་དེ་རེད་ཐག་བཅད་གལ་ཅིག་མི་འདུག་བ། འོ་དེར་སོང་ད་དེ་གི་གནས་ཚུལ་དེ་ག་ཚོད་བདེན་པ་ཡིན་དང་མེད་དེ་ད་རུང་དེ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ད་ལྟ་ཡ་ར་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་སྤྱི་བཏང་ད་ང་ཚོ་ཁ་ཟེར་ན་དེ་ད་ཡུཀ་རེན་གྱི་དམག་མི་དེ་རེད་ད་ར་ཤི་ཡའི་དམག་མི་མཐའ་བསྐོར་ཡོད་པའི་དེ་ག་ད་གནས་ཀྱི་དེ་གི་གནས་ཚུལ་སྤྱི་བཏང་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ཤིག་ནས་གང་ལྟར་ཕར་ཅིག་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་ར། འོ་དེ་རེད་གང་ལྟར་ད་གསལ་བསྒྲགས་བྱས་དེ་གི་རྗེས་ནས་ད་ཕར་ཅིག་ད་གསར་ཁང་ཁ་ཤས་ནས་ད་གང་ལྟར་དེ་ཡིན་ཟེར་བ། ད་ཡིན་ན་ད་གསར་ཁང་ཚང་མ་ནས་གལ་སྲིད་ཅིག་ཐིམ་འདུག་ད་ཡིན་ན་ང་ཚོ་ག་ཟེར་ཡང་དེ་ད་དེ་ངའི་བརྙན་ཐུང་དེ་བཟོ་ཚར་རེ་རྗེས་ལ་ཡང་ཕར་ཕྱིན་ད་རྒྱལ་སྤྱི་གི་དེར་གསར་ཁང་གལ་ཆེ་བོ་ན་ཡང་ཅིག་དེང་སྲིད་རོ་དེ་ག་དེ་བར་ཡང་དེ་ང་ཚོ་དེ་ཁ་ལོ་ད་གནས་ཚུལ་དེ་བདེན་པ་ཡིན་པའི་བཟོ་འདྲ། ཨ་ནི་ཡང་དེ་ག་ལ་གང་འཚམ་ད་གསལ་བོ་ཡིན་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཤི་རོ། ད་ཡིན་ན་དེ་དེང་གི་ཡིད་ད་མི་ཐུབ་ད་ང་ཚོ་ད་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་ད་དེའི་ཉིན་ཡང་དེ་དང་དུ་ཏིས་ད་ཡུཀ་རེན་གྱི་དམག་མི་དེར་ར་ཤི་ཡའི་དམག་མི་མཐའ་འཁོར་བྱས་ལ་ཉེ་ད་གནས་ཚུལ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ཡུཀ་རེན་གྱི་དམག་མི་དེར་ད་ར་ཤི་ཡའི་དམག་མི་ག་ད་མཐའ་འཁོར་སའི་ས་ཁུལ་དེ་ད་ ཝོ་ཆང་སི་ལ་འདི་ཁ་ད་ཅིག་ས་ཁུལ་ཞིག་རེད་བ། འོ་དེ་གི་ས་ཁུལ་དེ་ད་ལྟ་དེ་ད་ཁ་སང་དང་ད་ར་ཤི་ཡའི་དམག་མི་ངོས་ནས་ད་དཔེ་དེ་ཟ་འཕྲོ་བྱས་ཡོད་ཟེར་བ། ཡིན་པ་ཁ་ད་དེའི་ས་ཁུལ་དེ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཁ་ད་ཟ་ཡ་གི་ཐབས་ཤེས་མང་པོ་ཞེ་པོ་ཁ་སང་ཐོག་ནས་ཁ་ད་ཅིག་བྱས་རུ། ད་དེ་ཡང་ད་ང་ཚོ་ཁ་སང་དང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་13་ནས་འགོ་བཙུགས་བྱས་ན་ད་དེ་ར་ཤི་ཡའི་དམག་མི་དེ་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་དེ་ད་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་བྱས་ཡིན་པ་དེ་ཤུགས་ཆེ་བོ་ཙམ་མ་ཡིན་པ་ད་དེ་གི་ཚུར་རྒོལ་དང་ཚུར་རྒོལ་དེ་ལ་ད་ར་ཤི་ཡའི་དམག་མི་ལ་ད་དེའི་སྐབས་སུ་རྒྱལ་ཁ་ཡང་ག་ལ་གང་འཚམ་ཅིག་ཐོབ་ཀྱི་ཡོད་དེ་གང་ད་པའི་གནས་ཚུལ་འདྲ་ཞིག་གང་ད་ཅིག་དེ་ཡིན་པ། འོ་དེ་འདྲ་ད་པའི་འགྱུར་བ་མང་པོ་སྐབས་སུ་ད་གང་ད་ར་ཤི་ཡའི་དམག་མི་ངོས་ནས་ད་དེ་ད་ཁ་ས་དེ་གི་ཚུར་རྒོལ་དེ་གི་ཐད་ནས་གང་ད་དེ། ད་ལྟ་ཡུཀ་རེན་གྱི་དམག་མི་དེ་ར་ཤི་ཡའི་དམག་མི་མཐའ་སྐོར་ས་དེར་ས་ཁུལ་དེ་འདྲ་འོ་ཆང་རུ་བ་འོ་དེ་ཡང་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ད་ཟ་འཕྲོ་བྱས་ཡོད་ཟེར་རོ། ཡང་མ་དེ་ཡང་ཞེ་པོ་ཞིག་ད་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་དུས་གང་ལྟར་ཕའི་གནས་ཚུལ་ཅིག་ཁ་སང་ཐོག་གང་ལྟར་ཅིག་དེ་རུ་བ་འོ་དེ་ཡང་གནས་ཚུལ་ཅིག་ལྟ་ཡི་སྐབས་སུ་ཡང་དེ་ད་ཁ་ས་དེ་ཡུཀ་རེན་གྱི་དམག་མི་དེ་རེད་ད་ར་ཤི་ཡའི་དམག་མི་མཐའ་སྐོར་ཡ་ལ་ཡང་དེ་བདེན་པ་ཡིན་པའི་ཟེར་རོ། ཨ་ནི་ཡང་དེ་ཏིས་ཁ་ལོ་ད་དེ་ཁ་ལོ་ད་ཏག་ཏག་བསྡད་ཀྱི་ཡོད་ས་དེ་རེད་གང་ལྟར་ཕའི་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་རོ། ད་ཡིན་ན་གང་ལྟར་ངའི་གནས་ཚུལ་ག་ཚད་དེ་བདེན་པ་ཡིན་ན་ག་ཚད་གསལ་བོ་མིན་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་ཉིན་དཔེར་ན་ཁ་ས་དེ་ད་ལྟ་བུ་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ད་གང་ལྟར་དེ་གི་གནས་ཚུལ་དེ་གང་ལྟར་དམིགས་བསལ་དེ་ཡང་འགྲེལ་བཤད་ག་སོགས་དེ་ཡང་ཕའི་ད་ཡ་ལན་སོགས་ཤིག་གལ་ཞིག་སྤྲད་མི་འདུག་རོ། འོ་ད་རུང་ད་གང་ལྟར་དེ་ཚོ་སྐོར་ལ་ད་རུང་ད་ལྟ་ང་ཚོ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་ད་ཡང་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ན་དེ་ད་མདང་དགོང་དང་ང་ཚོ་ཁ་ས་དེ་སྤྱི་ཟླ་6་པའི་ད་ཚེས་15་དང་16་ཉིན་ད་ཚོ་ཕི་ཡན་ད་སུའུ་ཙེར་ལན་གྱི་ནང་ད་དེ་འདྲ་དེ་ར་ཤི་ཡ་དང་ཡུཀ་རེན་གྱི་རྙོག་དྲ་ཡང་ད་ར་ཤི་ཡ་ཡུཀ་རེན་གྱི་དེ་ད་དམག་དེ་མཇུག་སྒྲིལ་ཡ་ཆེད་དུ་དེ་རིང་གང་ལྟར་ཕི་ད་ཚོགས་འདུ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཚོགས་ཡིན་པ། འོ་ད་དེ་གི་ཡང་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་དེ་རིང་ང་ཚོ་ཏིས་ད་གནད་དོན་གལ་ཆེ་བོ་ཡང་ཁ་ཤས་ཤིག་གང་ལྟར་ཅིག་གོ་ཚུལ། ད་དེ་ཡང་ད་ལས་ད་དེ་ད་G7་གི་ཚོགས་འདུ་ལ་ཕེབས་ད་ང་ཚོ་ཚོགས་འདུ་ལ་འཛུལ་ཞུགས་བྱེད་མཁན་ཟེར་བ་ཡང་མ་ཚོགས་འདུ་ལ་བཅར་མཁན་དེ་ཕལ་ཆེར་ད་རྒྱལ་ཁབ་90་ཙམ་ད་ཕེབས་ཅིག་སླེབས་ཡོད་ཟེར་བ་ཡང་མ་ད་རྒྱལ་ཁབ་90་དེ་རང་ད་སྐུ་ཚབ་ད་ལས་ད་དེ་ཚོགས་འདུ་དེ་ད་ཅིག་སླེབས་ས་ཞིག་འོ་ད་ལས་ཀྱི་ཚོགས་འདུ་ད་ཁ་ས་དེ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ད་དམག་དེ་རྒྱག་པ་ནས་བཟུང་བྱས་དེ་རེད། ད་གང་ལྟར་དེ་ཚོགས་འདུ་རྒྱ་ཆེ་ཤོས་ཅིག་ཡང་མ་ད་སྐུ་ཚབ་མང་ཤོས་དེ་རང་ད་པའི་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་རེད། གང་ལྟར་པའི་གནས་སྟངས་ཅིག་ཐད་ད་གང་ལྟར་ད་ལས་ད་ཚོགས་འདུ་དེ་ནང་ད་དེ་འདྲའི་གྲོས་བསྡུར་ག་རེ་བྱས་ན་མ་བྱས་ན་ཡང་མ་ད་ལས་ད་ཚོགས་འདུ་ནང་ད་དེ་འདྲའི་ཐག་གཅོད་གལ་ཆེ་ག་རེ་མོ་ག་རེ་ཅིག་བྱེད་ཀྱི་ཡིན་ནམ། གང་ལྟར་ད་ལས་ད་ཚོགས་འདུ་ཚོགས་ཐུབ་པ་ཙམ་གྱིས་གང་ལྟར་ད་དེ་ག་ལ་གང་འཚམ་པའི་དེ་ད་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་པའི་བཟོ་འདྲ་ཡང་མ་དེར་ཡུཀ་རེན་ལ་གང་ལྟར་ད་ཁེ་བཟང་བཟོ་འདྲ་ཅིག་རག་ཡོད་དེ་རེད། གང་ལྟར་པའི་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་ཕྱི་རོལ་ནས་ད་དེ་གི་འགྲེལ་བཤད་དེ་དང་ཚོ་ཁ་ས་དེ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་གིས་གང་ལྟར་ཅིག་ཕྱི་དེ། ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ད་G7་གི་ཚོགས་འདུ་དང་ད་རེས་ད་རྒྱལ་ཁབ་90་དེ་གང་ལྟར་སྐུ་ཚབ་ཡི་སླེབས་ཡིན་ན་ད་དེ་སྐུ་ཚབ་གལ་ཆེ་དེ་དང་ཚོ་ར་ཤི་ཡའི་སྐུ་ཚབ་ད་ལས་དེ་ན་གང་ལྟར་ཅིག་སླེབས་འདུག་ད་དེ་རྡོག་རྡོག་བཤད་ན་ད་དེ་ད་ལས་ད་སུའུ་ཙེར་ལན་གྱི་ཚོགས་འདུ་ཚོགས་པ་ཡིན་ན་ད་དེ་སུའུ་ཙེར་ལན་ཡིན་ན་རེད། ད་ཡུཀ་རེན་ཡིན་ན་ད་ར་ཤི་ཡ་ལ་དེ་ད་འགྲེམས་སྤེལ་འདྲ་བོ་ཞིག་གལ་ཅིག་བཏང་མི་འདུག་ར། འོ་དེ་སོང་ད་ར་ཤི་ཡའི་སྐུ་ཚབ་ད་ལས་དེ་ན་གང་ལྟར་ཅིག་སླེབས་ན་དེ་འདྲ་དང་དུ་ར་ཤི་ཡ་ལ་ཕར་དེ་རེད་ད་གདུང་སེམས་མཉམ་སྐྱེད་འདྲ་བོ་བྱེད་ཀྱི་ཆེད་དུ་ཨ་ད་ད་དེ་རྒྱ་མིའི་སྐུ་ཚབ་ཡང་ད་ལས་དེ་ན་གལ་ཅིག་སླེབས་འདུག་ར། འོ་དེར་སོང་གང་ལྟར་ད་ད་ལས་ད་G7་ཚོགས་འདུ་ལ་ད་རེད་ད་སྐུ་ཚབ་གལ་ཆེ་བོ་གང་ལྟར་ཁོ་གཉིས་གང་ལྟར་ཕེབས་ན་ཅིག་སླེབས་འདུག་ཨ་ནི་ད་དེ་གི་མཉམ་ད་ད་ལས་ད་ཚོགས་འདུ་གང་ལྟར་ཁོང་ཚོ་ད་ཉི་མ་གཉིས་ཀྱི་རིང་ལ་གང་ལྟར་གྲོས་བསྡུར་སོང་ད་བགྲོ་གླེང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ར་བ། འོ་ད་དེ་ད་ང་ཚོ་གྲོས་བསྡུར་དང་ད་དེ་བགྲོ་གླེང་དེ་གི་ཐད་ད་ཁ་སང་ད་ཚེས་16་ག་ད་ཉི་མ་མཐའ་མ་དེ་ཉིན་ད་གང་ལྟར་ཁོང་ཚོ་ད་དེ་རེད་མཉམ་རུབ་ཀྱི་དོན་དེ་རེད་ད་པའི་བསྒྲགས་གཏམ་གི་བཟོ་འདྲ་ཡང་མ་དེ་རེད་ད་ག་ལ་ད་ང་ཚོ་ག་ལ་ཡིག་ཆ་སོང་ད་གལ་ཆེ་བོ་ཞིག་གང་ལྟར་ཅིག་བསྟན་ཤར། ཨ་ནི་ད་དེ་གི་ཡིག་ཆ་དེ་ནང་ལ་ད་དེ་འདྲའི་དོན་ཚན་གྱི་བཟོ་འདྲ་ཡང་དེ་རེད་གང་ལྟར་གལ་ཆེ་བོ་གང་ལྟར་བཞི་ལྔ་ཅིག་གང་ལྟར་ཅིག་བྲིས་ཤར། ཨ་ནི་ད་དེ་གི་དོན་ཚན་ནང་ལ་ད་ང་ཚོ་ཆ་རྐྱེན་གྱི་བཟོ་འདྲ་དེ་རེད་གང་ལྟར་ད་གང་ལྟར་གལ་ཆེ་བོ་བཞི་ལྔ་ཅིག་བྲིས་ཤར། ཨ་ནི་ད་དེ་ང་ཚོ་ད་འདིའི་ནང་ད་ལྟ་དེ་དོན་ཚན་གལ་ཆེ་དང་པོ་དེ་ང་ཚོ་ཁ་ས་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ནའང་རེད། ད་ང་ཚོ་མ་འོངས་པ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་གྱི་ཆེད་དུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཡིན་ན་རེད། ད་ལྟ་སྤྱིར་བཏང་དེ་རང་ད་དཔེ་དེ་ཚོགས་འདུ་གི་བཟོ་འདྲ་གང་ལྟར་དེ་རིགས་ཀྱི་གྲོས་བསྡུར་ཅིག་ག་བ་བྱེད་ཀྱི་ན་ད་ལྟ་དེ་གི་གྲོས་བསྡུར་དེ་ནང་ལ་གང་ལྟར་དཔེ་ཁ་ལོ་ད་དེ་ཐོག་མའི་གི་ཆ་རྐྱེན་གལ་ཆེ་ཤོས་ད་དེ་ད་དེ། ཡུཀ་རེན་ལ་དེ་ར་ད་ཁོ་རང་རང་བཙན་གྱི་བདག་སྐྱོང་དེ་ར་ད་ས་ཁུལ་ཡར་རུ་ད་དེ་གི་ད་གང་ད་ས་ཁུལ་ད་སྔོན་མ་ད་ང་ཚོ་1991་སྐབས་ད་ཡུཀ་རེན་ད་ཚུར་ད་ཨུ་རུ་སུ་འགྲམ་ནས་གང་ད་ཚུར་ད་རང་བཙན་གང་ད་ཅིག་ཐོབ་རུ་བ། འོ་དེ་སྐབས་སུ་ད་ཡུཀ་རེན་དེ་ར་ད་པའི་ས་ཆ་ཅིག་གང་ད་རག་ཡོད་ཟེར་བ། འདི་གི་ས་ཆ་དང་ད་དེ་འཛམ་གླིང་རྒྱལ་སྤྱི་གང་ད་ངོས་འཛིན་གང་ད་ཅིག་བྱེད་ཀྱི་རེད་བ། འོ་དེ་གི་ས་ཆ་ཚང་མ་གང་ད་ཡུཀ་རེན་ལ་གང་ད་ རྩིས་སྤྲད་བྱེད་ཀྱི་ཟེར་བ་ཡང་མ་དེ་གི་ས་ཆ་དང་ད་ཕེ་གང་ལྟར་གྲོས་བསྡུར་བྱེད་དགོས་ཟེར་དེར་ཆ་རྐྱེན་སོགས་ད་བཞག་ཆོག་གི་མི་དེར་གང་ལྟར་ཁོང་ཚོས་ཕེ་ད་དེ་གང་ལྟར་ད་ཐག་གཅོད་སོགས་བྱས་ཡོད་བ། ཡང་མ་དེར་གང་ལྟར་ད་དོན་ཚན་གལ་ཆེ་དེ་གང་ལྟར་དང་པོ་དང་ད་དེ་ཅིག་ཆགས་བསྡད་ཤག་འོ་ད་དེ་གི་ཤུགས་ལ་ད་དུང་ད་ལྟ་ང་ཚོ་ཁ་སང་ཕེ་ད་སུའུ་ཙེར་ལན་ན་དེ་རེད་ད་ཞི་བའི་ཚོགས་འདུ་དེ་མ་ཚོགས་སྔོན་གྱི་གང་ལྟར་ཉི་མ་གཅིག་གི་སྔོན་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་ཡང་དེ་རེད་གང་ལྟར་ཕེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་གི་དཀའ་ངལ་སེལ་གང་དེ་རེད་ད་ཞི་བའི་ཐོག་ནས་གང་ལྟར་ཅིག་ཁ་ལོ་ད་སྐད་ཆ་བཤད་པ་འདི་ག་ལ་ད་པུ་ཏིན་གྱི་དེར་ཆ་རྐྱེན་གལ་ཆེ་བ་ཞིག་བསྟན་སོང་། འདི་གི་ཆ་རྐྱེན་དེ་ཡང་ད་གང་ལྟར་ད་ལན་ད་དམག་དེའི་ནང་དེ་རེད་ད་ར་ཤི་ཡའི་ངོས་ནས་དེ་རེད་ཟ་སྐྱོ་གི་བཟོ་འདྲ་ཡང་མ་དེ་ད་ར་ཤི་ཡ་ལ་ད་གི་ཡེ་ལ་དེ་རེད་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ཞིག་དེ་ད་ཡུཀ་རེན་ཤར་ནང་ལ་ཡོད་དེ་རེད་ད་ཌོ་ནེ་སི་དང་ལུ་ཀན་སི་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་དེ་ད་ཁེར་སོང་དེ་ད་ར་ཤི་ཡ་ལ་སྤྲད་དགོས་དེ་རེད་གང་ལྟར་ཕེ་ཆ་རྐྱེན་ཅིག་གང་ལྟར་བསྟན་སོང་བ། འོ་དེའི་ཆ་རྐྱེན་ད་གང་ལྟར་ད་ལན་དེ་ད་སུའུ་ཙེར་ལན་གྱི་དེ་རེད་ཞི་བའི་ཚོགས་འདུ་དང་འབྲེལ་བའི་ཐོག་ནས་རྦད་དེ་གང་ལྟར་དེ་ལ་ཕ་དགག་བྱ་བྱས་ཡོད་བཟོ་འདྲ་ཡང་མ་དེ་ལ་ཕ་གང་ལྟར་ད་ཁ་ལོ་ད་རྒྱབ་སྐྱོར་མེད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་བཞག་ནི་ད་དེ་གི་རྒྱབ་སྐྱོར་མེད་པ་དེ་ད་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་ནི་ད་ལན་དེ་ད་ང་ཚོ་ཚོགས་འདུ་ནང་ལ་ཡོད་ཡོད་གང་ལྟར་ད་རྒྱལ་ཁབ་80་གིས་ཨ་ནི་དེ་ད་པུ་ཏིན་གྱིས་བསྟན་རྒྱུ་དེ་རེད་ད་ག་ས་དེ་ག་ད་ཆ་རྐྱེན་དང་ད་རྒྱབ་སྐྱོར་མེད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ལྟར་སུ་ད་གང་ལྟར་དེ་འདྲ་ཁ་ས་ད་ལན་དེ་འདྲ་ཁོང་ཚོ་གི་དེ་རེད་མཉམ་རུབ་ཀྱི་དེ་རེད་ཡིག་ཆ་དེ་གི་ནང་ད་དོན་ཚན་གལ་ཆེ་དང་པོ་དེ་ཨ་ནི་དེ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ང་ཚོ་ད་དོན་ཚན་གལ་ཆེ་གཉིས་པ་དེ་ད་ང་ཚོ་དེ་ཨ་ནི་ད་ཁ་ས་དེ་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་དེ་རེད་ད་ཕ་གང་ལྟར་ཡུཀ་རེན་ལ་དེ་རེད་སྡིགས་ར་སྤྲད་ཟེར་བ། ཨ་ནི་ཡུཀ་རེན་ལ་ཞེད་སྣང་བསྐུལ་ཟེར་བ། ཨ་ནི་དེ་ད་ང་ཚོ་ཁ་ས་དེ་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་ད་རྡུལ་ཕྲན་གྱི་དེ་རེད་ད་ང་ཚོ་ད་རིགས་དེ་གང་ལྟར་ད་ཅིག་ལག་ཆ་བཟོ་འདྲ་བྱས་ཀྱང་ད་ཕ་ད་མི་ལ་ད་འཇིགས་སྣང་བསྐུལ་དང་ད་ཕའི་དཀའ་ངལ་སྤྲད་རེད་བ། འོ་དེ་གང་ལྟར་ད་མཚམས་བཞག་དགོས་དེ་གང་ལྟར་ཁོང་ཚོ་ཡི་དོན་ཚན་གཉིས་པ་དེ་གང་ལྟར་ཅིག་བྲིས་ཤག་ད་དེ་ང་ཚོ་རྡུལ་ཕྲན་མཚོན་ཆ་ལབ་ཡ་ཤུགས་ལ་ད་ང་ཚོ་ར་ཤི་ཡ་ཁོ་རང་གི་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་གྱི་དེ་རེད་ད་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་བོ་ཞིག་ཡོད་པ་ད་ང་ཚོ་ཡུཀ་རེན་ལྷོ་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ན་དེ་རེད་གང་ལྟར་ད་རྡུལ་ཕྲན་གྱི་བཟོ་གྲྭ་གང་ལྟར་ཅིག་ཡོད་པ། འོ་ད་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ལྟ་ཚུར་ལ་ར་ཤི་ཡའི་དམག་མིའི་ལག་པ་གང་ལྟར་ཅིག་ད་ཉར་བསྡད་རེད་བ། འོ་དེར་སོང་ད་ད་ལྟ་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་དེ་གང་ལྟར་ར་ཤི་ཡ་དེ་ད་དམག་གི་ལག་ཆ་བྱས་ཟེར་བ། ཡང་མ་དེ་ག་ད་འཐབ་ཇུས་དེ་གང་ལྟར་རྒྱལ་སྒོ་ལ་བེད་སྤྱོད་བྱས་བྱས་ནི་ཕ་ཡུཀ་རེན་ལ་ཕ་འཇིགས་སྣང་སྤྲད་ཟེར་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཁྱོན་ཡོངས་ལ་དེ་གང་ལྟར་ཕའི་དཀའ་ངལ་སྤྲད་དེ་གང་ལྟར་ཁོང་ཚོ་བྱེད་སྟངས་ཞིག་བ། འོ་དེ་རིགས་གང་ལྟར་ད་བྱས་ན་འགྲིག་གི་མེད་ཟེར་བ། ཨ་ནི་དེའི་རིགས་གང་ལྟར་མཚམས་བཞག་དགོས་དེ་གང་ལྟར་ཕའི་ཁོང་ཚོས་ད་ཆ་རྐྱེན་ཟེར་བ། ཨ་ནི་དེ་འདྲ་གང་ལྟར་དོན་ཚན་ཟེར་ད་ང་ཚོ་དེ་གར་ས་ད་གང་ལྟར་དེ་དོན་ཚན་གཉིས་པ་དང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཚོ་ད་དོན་ཚན་གལ་ཆེ་གསུམ་པ་དེ་དང་འདིར་བཞག་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་Food security should not weaponize ལ་ཐོག་ཤ་ན་ད་ཁ་ལག་དེ་ལག་ཆ་ཞིག་བྱས་ན་འགྲིག་མི་འདུག་ལ། ད་ཐོག་ཤ་ན་ང་ཚོ་ད་དེ་ག་ལས་སང་ཚོ་ད་ཡུཀ་རེན་འདྲ་བོ་རྒྱལ་ཁབ་ལ་ཆ་མཚོན་པ་ན་ནི་ཁོང་ཚོ་ད་ཕྱི་ལོགས་ལ་ཅ་ལག་མང་ཤོས་དེ་ཡུཀ་རེན་གྱི་འབྲུ་རིགས་དེ་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་དབོར་གྱི་འདུག་བ། འོ་ད་དེ་ད་ལྟ་འབྲུ་རིགས་དེ་དབོར་བའི་སྐབས་སུ་ཨ་ནི་ར་ཤི་ཡ་ཡང་དེ་རེད་ད་འབྲུ་རིགས་དབོར་མཁན་དེ་རེད་ད་གྲུ་གཟིངས་ལ་དེ་རེད་ད་གཏོར་སྐྱོན་བཏང་ཟེར་བ། ཡང་མ་དེ་ཚོ་ད་ང་ཚོ་འབྲུ་རིགས་དབོར་ས་དེ་རེད་ད་ང་ཚོ་གྲུ་ཁ་གལ་ཆེ་བ། འོ་དེ་ཚོ་གང་ལྟར་ཕའི་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་ཚོ་གང་ལྟར་དཀའ་ངལ་སྤྲད་མི་ཆོག་གི་དེ་རེད་གང་ལྟར་ཕའི་ད་ཆ་རྐྱེན་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་དོན་ཚན་ཞིག་ད་ང་ཚོ་དོན་ཚན་གསུམ་པ་ནང་གང་ལྟར་ཁོ་ཚོ་ཅིག་བྲིས་ཤག་ཨ་ནི་དེ་བྲིས་ཡ་ཙམ་མ་ཡིན་པ་དང་ད་དེ་ད་ལྟ་ཡུཀ་རེན་གྱི་ད་ལྟ་ང་ཚོ་ད་ལྟ་ལྷོ་ཤར་ཕྱོགས་ལ་ཡོད་དེ་རེད་ད། ད་ལྟ་ཨ་ཛོབ་མཚོ་རེད་བ། འོ་དེ་ཨ་ཛོབ་མཚོ་ནང་དེ་རེད་ཡུཀ་རེན་གྱི་དེ་རེད་གྲུ་ཁ་གལ་ཆེ་རེད་བ། འོ་དེ་གི་གྲུ་ཁ་དེ་ད་སྤྱི་བཏང་ད་ལྟ་ཟེར་ན་ད་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཟ་རེད་བ། འོ་དེ་ད་ག་ད་དེ་གི་གྲུ་ཁ་དེ་ཕ་ཡུཀ་རེན་ལ་རྩིས་སྤྲད་བྱེད་ཀྱི་ཟེར་བ། ཡང་མ་དེ་གི་གྲུ་ཁ་དེ་ད་ཡུཀ་རེན་ལ་ད་རྩིས་སྤྲད་བྱེད་ཀྱི་མེད་ད་དེ་ནས་ག་ད་ཅ་ལག་ག་རེ་ཅིག་དབོར་ཡོང་དེ་ག་ད་དབོར་བཅུག་ཡ་ཟེར་བ། ཨ་ནི་དེ་དབོར་བའི་སྐབས་སུ་ག་ད་ཕའི་དཀའ་ངལ་སྤྲད་མི་ཆོག་གི་དཀའ་ངལ་སྤྲད་ཆོག་མི་དེ་རེད་ག་ད་ཁོང་ཚོས་ད་དོན་ཚན་ཟེར་བ་དེ་ག་ད་ཅིག་ག་ད་ཆ་རྐྱེན་ཟེར་བ་ག་ད་གལ་ཆེ་བོ་གསུམ་པ་དེ་ག་ད་ཅིག་རེད་དེ་རེད། ཨ་ནི་ད་དེ་བར་དུ་ཁོང་ཚོས་ད་ལྟ་ཆ་རྐྱེན་གལ་ཆེ་བོ་བཞི་པ་དེ་ད་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་Prisoner Exchange རེད། Prisoner Exchange ཟེར་གོ་ད་དེ་ད་ལྟ་དེ་ག་རེ་ཟ། ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ད་གང་ལྟར་ཕྱོགས་གཉིས་ཆ་གི་དེ་རེད་ད་དམག་གི་དེ་རེད་གང་ལྟར་ད་གང་ལྟར་ད་དམག་མི་མང་པོ་ཞེ་པོ་ཞིག་ཕར་ཚུར་ཟིན་ཡོད་ད་གང་ལྟར་དམག་ས་ནང་གང་ལྟར་ཟིན་རེད་བ། འོ་དེ་གི་ཟིན་རྒྱུ་ཚང་མ་ཕན་ཚུན་བར་ད་བརྗེ་ལེན་བྱེད་ཀྱི་ཡོད་དེ་རེད་གང་ལྟར་ཁོང་ཚོ་ཡི་ད་དོན་ཚན་ཆ་རྐྱེན་བཞི་པ་དེ་དེ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་ང་ཚོ་ད་ཆ་རྐྱེན་ལྔ་པ་དེ་ད་ང་ཚོ་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ཕྲུ་གུ་མང་པོ་ཞེ་པོ་ཞིག་ཕར་ད་ར་ཤི་ཡ་ནས་དབོར་རེད་ཟེར་བ། ཡང་མ་ཕར་གང་ལྟར་ར་ཤི་ཡ་ནས་གང་ལྟར་ཅིག་ཁྲིད་འདུག་བ། འོ་དེ་གི་ཕྲུ་གུ་ཚང་མ་ཚུར་གང་ལྟར་ད་ཡུཀ་རེན་ལ་གང་ལྟར་རྩིས་སྤྲད་དགོས་དེ་གང་ལྟར་ཁོང་ཚོས་ཕའི་དོན་ཚན་ལྔ་པ་ཞིག་གང་ལྟར་ཅིག་བྲིས་ཤག་འོ་དེར་སོང་ད་གང་ལྟར་ད་ལན་དེ་ང་ཚོ་སུའུ་ཙེར་ལན་ན་དེ་རེད་ད་ཞི་བའི་ཚོགས་འདུ་ཚོགས་པའི་དེ་ནང་ད་ཁོང་ཚོས་ཕའི་ད་གང་ལྟར་ཐག་གཅོད་སོང་ད་གལ་ཆེའོ། ཡང་མ་དེ་གི་ཐག་གཅོད་ནང་ད་ཁོང་ཚོས་ཕའི་དོན་ཚན་སོང་ད་གལ་ཆེའོ་གང་ལྟར་ད་དེ་གང་ལྟར་ལྔ་ཅིག་གང་ལྟར་ཅིག་བསྟན་ཤག་ད་ནི་གང་ལྟར་ཁོང་ཚོ་གང་དེ་གི་གང་ལྟར་དོན་ཚན་ལྔ་དེ་གང་ལྟར་ད་ཕན་བསྟན་ཐུབ་ཡིན་ན་གང་ལྟར་དེ་གི་དོན་ཚན་ལྔ་དེ་ནང་ལྔ་དེ་ལ་ད་ལན་ད་ང་ཚོ་ཕའི་ད་སུའུ་ཙེར་ལན་ལ་སླེབས་མཁན་དེ་རེད་ད་ང་ཚོ་གང་ལྟར་སུའུ་ཙེར་ལན་གི་དེ་རེད། ཚོགས་འདུ་དེ་ལ་དེ་རེད་ཚོགས་ཞུགས་བྱེད་མཁན་རྒྱལ་ཁབ་ཚང་མ་ཡི་དེ་ལ་ཡང་དེ་རེད་པས་མཚན་རྟགས་དེ་རེད་ཁས་བརྒྱབ་ཡོད་མ་རེད། ད་དེ་ད་ངས་ལ་ལ་ཡ་ལེན་པ་ད་དེ་ག་རེ་ཟ། ད་རྒྱལ་ཁབ་80གི་ནས་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཞུས་སོ་ར། ཡང་ན་ཕ་པུ་ཏིན་ལ་ག་ད་དེ་ངོ་རྒོལ་བྱ་རྒྱུ་ར་གང་ལྟར་ཅིག་རེད་ལབ་པ། འོ་དེ་ཤུགས་ལ་རྒྱལ་ཁབ་10གིས་ད་གང་ལྟར་རྒྱབ་སྐྱོར་བྱས་མེད་སོ་ར། ཡང་མ་གང་ལྟར་ཕེ་ད་གང་ལྟར་དེ་ལ་གང་ལྟར་རྒྱབ་སྐྱོར་བྱས་བསྡད་པ་མེད་དེ་གང་ལྟར་ད་གསལ་བོ་གསལ་རྐྱང་རེ་ཞིག་གང་ལྟར་ཅིག་ཆགས་ར་བ། འོ་དེ་ལ་སོང་ད་གང་ལྟར་ད་ལྟ་དེ་ད་ལའི་ཁོང་ཚོ་གི་ཚོགས་འདུ་ནང་བསྟན་རྒྱུ་དེ་རེད། ད་ཕེ་ཡིག་ཆ་གལ་ཆེ་ར་བ། འོ་དེ་ཡིག་ཆ་ནང་ལ་རྒྱལ་ཁབ་10གིས་མཚན་རྟགས་བརྒྱབ་ཡོད་མ་རེད། ར་བ་ནི་དེ་རྒྱལ་ཁབ་10མཚན་རྟགས་མི་རྒྱག་མཁན་ཚོ་ད་གང་ལྟར་ཏིག་ད་རྒྱལ་ཁབ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་རྒྱ་གར་མཚན་རྟགས་བརྒྱབ་ཡོད་མ་རེད། ར་བ་ནི་དེ་ཡིན་པ་དང་ཚོ་ད་དེ་ད་ཨིན་ཌོ་ནེ་ཤི་ཡས་མཚན་རྟགས་བརྒྱབ་ཡོད་མ་རེད། ཨ་ནི་དེ་ཡིན་པ་དང་སའུ་ཏི་ཨ་རེ་བྷི་ཡ། ཨ་ནི་ད་ལྟ་དེ་ད་ལྟ་UAE དུ་བེ་ལ་ར་དུ་བེ། ཐའི་ལེན། ཨ་ནི་དེ་ཡིན་ད་ལྟ་ག་རེ་ཟ་ཕ་ཅིག་ཅིག་ད་ནི་བྷ་རེ་ཟིལ་ཡིན་ཟེར་བ། འོ་ཁོང་ཚོས་ང་ཡང་ད་ལྟ་དེ་གི་དེ་དང་ཚོ་ད་གང་ལྟར་ཞི་བའི་གང་ལྟར་ཕེ་ད་ཅིག་ད་གྲོས་འཆར་ད་དེ་རིགས་གང་ལྟར་ཡིག་ཆ་དེ་ར་བ། འོ་ཁོ་དེ་ལ་གང་ལྟར་ཁོང་ཚོས་ད་མཚན་རྟགས་ཅིག་གང་ལྟར་ཅིག་བརྒྱབ་འདུག་ར། འོ་དེ་གི་ཤུགས་ལ་ད་གང་ལྟར་ཁོང་ཚོ་གང་ལྟར་ཕེ་རྣམ་འགྱུར་སོ་ར། ཡང་མ་ཁོང་ཚོ་གི་བརྡ་ལན་དེ་ག་རེ་སྤྲད་རེད། ད་དེ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དམག་གི་དཀའ་ངལ་སེལ་གང་ལྟར་ཕེ་སེལ་ཆེད་དུ་གང་ལྟར་ཕེ་ད་ཚོགས་འདུ་སོ་ར། ཨ་ནི་དེ་འདྲའི་གྲོས་བསྡུར་ག་བ་བྱས་ན་དེ་ལ་གང་ལྟར་ཁོང་ཚོ་ཡིས་ད་རྒྱབ་སྐྱོར་ད་ཡོད། ད་རྒྱབ་སྐྱོར་ཡོད་བསྟན་བྱས་གང་ལྟར་རྒྱབ་སྐྱོར་ཡོད་བསྟན་བྱས་ད་ལས་གང་ལྟར་ཁོང་ཚོ་ཚོགས་འདུ་ནང་གང་ལྟར་སླེབས་ད་གང་ལྟར་ཅིག་སླེབས་རེད་བ། ད་ཡིན་ན་གང་ལྟར་ད་དེ་རྒྱབ་སྐྱོར་བྱས་དེ་གི་མཉམ་དུ་ཡང་གང་ལྟར་ཕེ་ཁ་ས་དེ་ད་རྡོག་རྡོག་གང་ལྟར་ད་དེ་དཀའ་ངལ་དེ་སེལ་སྐབས་སུ་ཨ་ནི་དཀའ་ངལ་བཟོ་མཁན་ཅིག་གང་ལྟར་ད་དཀའ་ངལ་བཟོ་མཁན་གཏེ་དཔོན་ད་གང་ལྟར་ར་ཤི་ཡ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་སྐུ་ཚབ་ཡོང་གི་ཡོད་སོ་ར། ཡང་མ་ར་ཤི་ཡའི་སྐུ་ཚབ་ལ་གང་ལྟར་གོ་སྐབས་སྤྲད་ཀྱི་ཡོད་དེ་ཨ་ནི་ཁོང་ཚོས་གང་ལྟར་ད་གསལ་བོ་གསལ་རྐྱང་ད་ལས་གང་ལྟར་ད་རྣམ་འགྱུར་རོ་ཞིག་གང་ལྟར་ཅིག་བསྟན་བཞག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལས་ད་ང་ཚོ་སུའི་ཙི་ལན་ནང་དེ་རེད་ད་ཚོགས་འདུ་ཚོགས་པའི་དེ་གང་ལྟར་ད་ཕེ་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ཕར་ད་ར་ཤི་ཡ་ལ་ཐག་ལ་ཕེ་སོ་ར། ཨ་ནི་ར་ཤི་ཡ་དེ་ཞེ་པོ་ཞིག་གང་ལྟར་ད་གྲོགས་མེད་ཁེར་རྐྱང་བཟོས་དེ་རེད་ཐབས་ཤེས་འདྲ་བོ་བྱས་འདུག་དེ་ན་དེ་བྱས་པ་ན་དེ་རེད་གང་ལྟར་ཕེ་ལམ་ལྷོང་གལ་ཅིག་བྱུང་འདུག་ད་དེ་ཡང་དང་པོ་དང་ད་ར་ཤི་ཡའི་སྐུ་ཚབ་སྐད་མ་བཏང་བརྟེན་བྱས་རྒྱ་མིའི་སྐུ་ཚབ་སླེབས་མི་འདུག་རེད་བ། ཨ་ནི་དེ་ཉིན་ད་ང་ཚོ་ག་ཚད་དེ་ད་རྒྱ་གར་འདྲ་བོ་རེད། དེ་ད་དེ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དང་ད་གང་ལྟར་ག་ལ་གང་ཚོ་དེ་ད་ང་ཚོ་ད་རྒྱ་གར་དང་སའུ་ཏི་ཨ་རེ་བྷི་ཡ་ལ་ཡ་ཤུ་ལ་གང་ལྟར་ད་རྒྱ་གར་འདྲ་བོ་ཆ་ན་ལྷོ་ཨེ་ཤི་ཡ་ནང་དེ་ད་རྒྱལ་ཁབ་སྟོབས་ཆེ་ཅིག་རེད་བ། ཨ་ནི་དེ་ཉིན་ད་ང་ཚོ་ད་སའུ་ཏི་ཨ་རེ་བྷི་ཡ་ལ་གང་ལྟར་ཁ་ཆེ་ནང་དེ་གང་ལྟར་རྒྱལ་ཁབ་གལ་ཆེ་ཤོས་རེད་བ། འོ་དེ་ཚོ་ད་གང་ལྟར་ཕེ་ཚོགས་འདུ་ནང་སླེབས་རེད། དེ་ཡིན་ན་ཁོང་ཚོ་གི་མཚན་རྟགས་དེ་གལ་ཅིག་བརྒྱབ་མི་འདུག་ཨ་ནི་དེ་ཤུགས་ལ་ད་གང་ལྟར་ཁོ་ཚོ་རྦད་དེ་ཁ་ལོ་ད་ནུབ་ཕྱོགས་རྒྱལ་ཁབ་ནང་དུ་རྦད་དེ་བརྙས་བཅོས་དེ་རེད། ག་ནུབ་ཕྱོགས་རྒྱལ་ལ་རྦད་དེ་ཕེ་ག་ལ་ད་ཞེ་བོ་ཉེ་བོ་དེ་གལ་ཆེ་མི་འདུག་ཨ་ནི་དེ་ཤུགས་ལ་གང་ལྟར་ཁོ་ཚོ་རྦད་དེ་ར་ཤི་ཡ་ལ་བསྟེན་གྱི་ཡོད་ཟེར་བ། ཨ་ནི་ཕར་ར་ཤི་ཡ་ལ་གང་ལྟར་རྒྱབ་སྐྱོར་བྱེད་སྟངས་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་རེད་གནད་འགག་ཕྲན་ད་གང་ལྟར་ད་ལས་ད་ལྟ་ཚོགས་འདུ་དེ་གང་ལྟར་དམིགས་ཡུལ་དང་ཚོགས་འདུ་དེ་གང་ལྟར་ད་ཕེ་ཅིག་རྒྱབ་ལོགས་ཀྱི་གང་ལྟར་ད་འཆར་གཞི་རེད་བ། འོ་དེ་ཞེ་དྲག་གང་ལྟར་ད་འགྲུབ་མེད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཕྱིར། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་སའུ་ཏི་དང་ད་ལྟ་རྒྱ་གར་ཚོ་ནས་ཕར་ད་ར་ཤི་ཡ་ལ་ཞེ་བོ་རྒྱབ་སྐྱོར་བྱས་སོང་ར། ད་ཞེ་བོ་ད་ཞེ་བོ་ད་ཕར་ར་ཤི་ཡ་ལ་རྒྱབ་སྐྱོར་བྱས་སོང་ར། ཡང་མར་ཕར་ར་ཤི་ཡ་ལ་ད་བསྟེན་གྱི་ཡོད། ད་ཁ་སང་ཕར་ཚོགས་འདུ་ཚོགས་ཡོད་སྐབས་སུ་ན་ཁོ་ཚོ་སྐད་ཆ་ད་རང་བཤད་འདུག་བ། ད་དཔེར་ན་ད་ཚོགས་འདུ་ཚོགས་ཡོད་ད་ཉི་མ་དང་པོ་ད་ཚེས་15ཉིན་ད་སའུ་ཏི་གི་ཕྱི་སྲིད་བློན་ཆེན་ནས་སྐད་ཆ་ད་རང་བཤད་ཡོད་འདུག་སྐད་ཆ་ག་རེ་བཤད། ད་གང་ལྟར་ད་ལྟ་གི་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ཡུཀ་རེན་གཉིས་བར་གྱི་ད་དམག་དེ་མཇུག་སྒྲིལ་ཡ། ཨ་ནི་དེ་དཀའ་ངལ་དེ་སེལ་འོས་ན་རྦད་དེ། གྲོས་བསྡུར་དེ་རྦད་དེ་དངོས་ཡོད་གནས་ཚུལ་གྱི་གྲོས་བསྡུར་རྦད་དེ་ཡག་པོ་བྱེད་དགོས་ཟེར་ར། ཨ་ནི་གྲོས་བསྡུར་དེ་རྦད་དེ་ཁ་ལོ་ད་ང་ཚོ་ཚད་དང་ལྡན་པ་ཅིག་གང་ལྟར་བྱེད་དགོས་རེད། ད་ལན་དེ་གང་ལྟར་ཁོ་རང་པའི་རྣམ་འགྱུར་བསྟན་གྱི་འདུག་དེ་གི་ཤུགས་ལ་ད་ལྟ་སུའུ་ཙི་ལན་ན་ཚོགས་པའི་ཚོགས་འདུ་དེ་གང་ལྟར་ད་ཚད་དང་ལྡན་པ་མ་ཡིན་པ། ཨ་ནི་དེ་ད་ག་ཚོགས་ཆོག་ཅིག་ལ་ཡིན་པ་ཁོ་ཡི་ངོས་འཛིན་གསལ་བོ་གསལ་རྐྱང་ད་དེ་འདྲ་གང་ལྟར་ངོས་འཛིན་བྱེད་རོགས། ཨ་ནི་དེ་ཉིད་ད་རུང་དེ་ཉིད་ད་སའུ་ཏི་གི་ཕྱི་སྲིད་བློན་ཆེན་ངོས་ནས་མཐའ་མ་དེ་ལ་སྐད་ཆ་གལ་ཆེ་བ་ག་རེ་བཤད་ད་གང་ལྟར། ཞི་བའི་གི་ཚོགས་འདུ་ཨ་ནི་ཞི་བའི་གི་གྲོས་བསྡུར་ཚད་དང་ལྡན་པ་ཅིག་བྱེད་ཀྱི་ཡོད་ན། ཨ་ནི་དེའི་སྐབས་སུ་ད་ར་ཤི་ཡའི་སྐུ་ཚབ་ཡིན་གཅིག་མཁན་ཅིག་སྐད་བཏང་གི་ཡོད་ཟེར་བ། ར་ཤི་ཡའི་སྐུ་ཚབ་ཡིན་གཅིག་མཁན་ཅིག་འདི་ན་སླེབས་དགོས་རེད་ཟེར་ཁོས་སྐད་ཆ་བཤད་སོང་བ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལས་ད་སུའུ་ཙི་ལན་ནས་ཚོགས་རྒྱུ་ཚོགས་འདུ་དེ་ད་ག་ད་ང་ཚོ་ཁ་ལོ་ད་ཆོ་ག་ཕྱག་ལེན་ཟེར་བ་ད་ག་ད་ཚོགས་རྒྱུ་རོ་ད་གང་ལྟར་ཁོས་ད་ངོས་འཛིན་ད་གང་ལྟར་དེ་འདྲ་གང་ལྟར་ད་རྦད་དེ་ཐད་ཀར་ལབ་ན་ད་གལ་འགྲིག་གི་མ་རེད། དེ་ན་དེ་འདྲ་གང་ལྟར་ད་ངོས་འཛིན་ཅིག་གང་ལྟར་ཅིག་བྱེད་རེད། ཨ་ནི་ད་དེའི་མཉམ་དུ་ང་ཚོ་རྒྱ་གར་གྱི་གང་ལྟར་ལྟ་སྟངས་ད་ག་རང་རེད་འདུག་གང་ལྟར་རྒྱ་གར་ངོས་ནས་ད་གང་ལྟར་ད་ལས་ད་ལྟ་དེ་གི་ཡིག་ཆ་དང་ད་མཚན་རྟགས་མ་བྱས་རྒྱུ་མཚན་གཙོ་བོ་དེ་གང་ལྟར་ར་ཤི་ཡའི་སྐུ་ཚབ་སྐད་བཏང་མེད་ཟེར་བ། ར་ཤི་ཡའི་གང་ལྟར་སྐུ་ཚབ་ལ་གང་ལྟར་གོ་སྐབས་ཤིག་སྤྲད་མི་དེ་གང་ལྟར་བས་ད་གནས་སྟངས་འདྲ་བོ་དང་དེ་འདྲ་གང་ལྟར་བས་ད་འགྱུར་བ་ཞིག་ལ་གཞིགས་བྱས། ཨ་ནི་དེ་ག་ས་ཚོ་ད་མཚན་རྟགས་བརྒྱབ་ཐུབ་མ་སོང་དོ་དེ་འདྲ་གང་ལྟར་བས་ཁོང་ཚོ་ད་ཅིག་བསམ་ཚུལ་ཤར་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལས་ད་ལྟ་དེ་སུའུ་ཙི་ལན་ན་ཚོགས་པའི་ཚོགས་འདུ་དེ་གང་ལ་གང་ལྟར་དེ་ད་ལྟ་ང་ཚོ་དེ་ཨིན་ཇི་སྐད་ཤོད་ན་Global South ལབ་རེད་བ། ང་ཚོ་ད་འཛམ་གླིང་ལྷོ་རེད་བ། འོ་ལྷོ་ཁུལ་གང་ལྟར་ད་ད་རུང་ཡང་ཕར་ར་ཤི་ཡ་ལ་བསྟེན་གྱི་ཟེར་བ། ཨ་ནི་ད་རུང་ཡང་ཕར་གང་ལྟར་ད་ཁ་ལོ་ད་དེ་དཀྱིལ་མ་ལ་དེ་ག་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་རྡོག་རྡོག་ར་ཤི་ཡ་དང་ ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་གང་ལྟར་དམག་འཐབ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཆགས་དར་བ། འོ་དེ་གི་དམག་འཐབ་ཤུགས་ཆེ་བོ་དེ་གི་ཁྲོད་ནས་ད་ལྟ་ད་ཨ་རི་གི་འགོ་ཁྲིད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་Global South ཡང་མིན་ན་ང་ཚོ་འཛམ་གླིང་ལྷོ་དེ་ཁོ་ཚོ་མཉམ་དུ་ཁྲིད་ཡ་ཐབས་ཤེས་མང་པོ་ཞིག་བྱས་ཡོད་རེད་བ། ད་འཛམ་གླིང་ལྷོ་ལབ་སྐབས་སུ་ཨེ་ཤི་ཡ། ལྷོ་ཨ་མེ་རི་ཀ། ཨ་ཧྥི་རི་ཀ། ཁོ་ཚོ་དེ་གང་ལྟར་རྒྱལ་ཁབ་དང་དེ་གང་ལྟར་ད་ང་ཚོ་ཁ་ལོ་ད་རྒྱལ་ཁབ་ལོ་བ་འོ་དེ་ཚང་མ་གང་ལྟར་ཁོ་ཚོ་མཉམ་དུ་ཁྲིད་ཐབས་ཤེས་བྱས་ཏེ་ན་དེ་བྱས་པ་ནང་ལྟར་གྱི་དེ་རིང་གང་ལྟར་བས་ལམ་ལྷོང་ཟེར་མཁན་བྱུང་མི་འདུག་བ། ད་དེ་ཡང་དཔེར་ན་ད་ད་ལས་ད་སུའུ་ཙི་ལན་གྱི་ཚོགས་འདུ་ནང་ལ་ད་Global བ་ད་ང་ཚོ་འཛམ་གླིང་ལྷོ་འགན་འཁྲི་མཁན་དེ་རྒྱལ་ཁབ་མང་ཆེ་བ་དེ་ར་ཤི་ཡ་མཉམ་དུ་སླེབས་རྒྱུ་ར་ཆགས་འདུག་བ། དཔེར་ན་རྒྱ་མི། རྒྱ་གར། ཨིན་ཌོ་ནེ་ཤི་ཡ། བྷ་རེ་ཟིལ། སའུ་ཏི་ཨ་རེ་བྷི་ཡ། ཁོ་ཚོ་ཏིག་གང་ལྟར་ད་འཛམ་གླིང་ལྷོ་གི་གང་ལྟར་ད་ང་ཚོ་དཔལ་འབྱོར་དང་དམག་གང་ཏིག་སྟོབས་ཆེ་ཡང་མིན་ན་འགན་ཤུགས་ཆེ་འཁུར་ཐུབ་མཁན་ཁོ་ཚོ་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་ཆགས་ན་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་ད་འཆར་གཞི་བཏིང་གི་ནང་ལྟར་གྱི་ཞེ་བོ་ཅིག་གང་ལྟར་ལམ་ལྷོང་འགྲོ་མེད་དེ་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་མཉམ་སྤྱི་བཏང་ད་ལས་ད་ང་ཚོ་ཁ་ས་དེ་ད་སུའུ་ཙི་ལན་ནང་དེར་ཚོགས་འདུ་ཚོགས་ཡ་དེ་ཡང་ད་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་ད་དེ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་ཤུགས་རྐྱེན་ཤུགས་ཆེ་བོ་ཡོད་རྒྱུ་ཡང་མིན་ནུབ་ཕྱོགས་རྒྱལ་ཁབ་དེར་གང་ལྟར་བས་ད་གོ་སྒྲིག་བྱེད་རྒྱུ་ཚོགས་འདུ་ཞིག་རེད་ལབ་ན་ཞེ་དྲག་མ་འགྲིག་གི་ཡ་མ་རེད། ད་དེ་ཡང་གང་ལྟར་སྤྱི་བཏང་དྲང་པོ་བྱས་ན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཀའ་ངལ་སེལ་དམག་དེ་མཇུག་སྒྲིལ་ཨ་ནི་ཁོ་གཉིས་དཀའ་ངལ་སེལ་ལ་ར་ཤི་ཡ་མ་སླེབས་ན་ག་འདྲ་སེ་དཀའ་ངལ་སེལ་ཁོ་ན་ཡ་མ་རེད། ད་དེ་ང་ཚོ་བོད་པ་གི་གཏམ་དཔེ་དེ་མ་སོ་ག་ཟེར་དེ་དགྲ་བྱང་ན་དགྲ་ནུབ་ན་ཤར་གཏོར་མ་ཤར་ལ་རྒྱབ་གཅིག་པ་གཅིག་རྐྱང་རེད། ར་ཤི་ཡ་མ་ཡོང་ན་དེ་དེ་ནམ་ཡང་སེལ་ཡ་མ་རེད། དེ་འདྲ་མི་མང་ད་རུང་ག་ད་ར་ཤི་ཡ་མཐའ་ལ་སྤེལ་ནས་ཚོགས་འདུ་ཚོགས་ན་ཨ་ནི་དེ་ཁག་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་ད་སོང་ད་གང་ལྟར་ད་ལས་དེ་འདྲ་ཚོགས་འདུ་དེ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་པའི་དེ་རེད་ད་གང་ལྟར་འགོ་ཁྲིད་རྒྱུ་ཨ་ནི་ཁོ་ཚོས་གང་ལྟར་ད་བས་འཆར་གཞི་མང་པོ་ཞིག་ལ་བརྟེན་གང་ལྟར་ད་ཚོགས་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་ཆགས་དེ་འདྲ་ཡིན་པ་སོང་ད་གང་ལྟར་རྒྱ་གར་དང་ད་ཨིན་ཌོ་ནེ་ཤི་ཡ་སའུ་ཏི་ཨ་རེ་བྷི་ཡ་ད་ཁོ་ཚོ་ལྐུགས་པ་དེ་འདྲ་མ་རེད་བ། ཁོ་ཚོ་བས་དེ་ད་ང་ཚོ་གས་དགོས་མ་ཟིན་ཡ་ཁོ་ཚོ་བས་དེ་ད་ང་ཚོ་བས་དེ་ཐེབས་དེ་འདྲ་གས་མ་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ངོས་ནས་ད་གོམ་པ་ག་རེ་རྒྱག་འདུག་ཨ་ནི་བསམ་བློ་ག་རེ་བཏང་འདུག་ཨ་ནི་ཁ་ལོ་ད་ང་ཚོ་ཐག་གཅོད་ག་རེ་བྱེད་མིན་ཁོ་ཚོ་ཡང་གང་ལྟར་ཞིག་གི་གོ་ཚིག་རེད་བ། འོ་དེ་འདྲ་ན་ད་ཤིག་ཆ་གང་ལྟར་ད་ཁོ་ཚོ་ངོས་ནས་ད་ཕལ་ཆེར་གོམ་པ་དེ་འདྲ་འདྲ་བོ་ཞིག་རྒྱབ་མི་རེད་ཟེར་འདིར་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡིན་སྤྱི་བཏང་ང་རང་གི་ལྟ་ན་ད་ད་ལས་དེ་ད་ང་ཚོ་འདི་ག་རེ་ཟེར་ད་དེ་སུའུ་ཙི་ལན་ན་དེ་རིང་ཚོགས་འདུ་ཚོགས་ཡ་ནང་གང་ལྟར་བས་ཁོ་ཚོ་ད་ཞི་བའི་ཡིག་ཆ་ཨ་ནི་དེ་ཡིག་ཆ་ནང་གང་ལྟར་བས་ད་དོན་ཚན་ད་ལྔ་བསྟན་འདུག་བ། འོ་དེ་གི་ཡིག་ཆ་དེ་ལ་ཕལ་ཆེར་ན་ད་ག་རེ་ཟེར་དེ་ཨིན་ཌོ་ནེ་ཤི་ཡ་ར་དང་ད་སའུ་ཏི་ཨ་རེ་བྷི་ཡ་ཁོ་ཚོ་གི་ནང་དེ་ལ་མཚན་རྟགས་ཅིག་རྒྱག་གི་མེད་ན་ད་རྒྱ་གར་གི་དེ་རིང་མཚན་རྟགས་ར་བརྒྱབ་ན་མ་འགྲིག་གི་ཟེར་གས་མི་འདུག་ཟེར་ང་རང་ར་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་དེ་གི་དོན་ཚན་ནང་བསྟན་རྒྱུ་ནང་ལ་དོན་ཚན་དཔེ་ཞེ་བོ་ཞེད་སྣང་ཚ་པོ་དཔེ་དེ་ཧང་སང་ལྟར་མི་འདུག་ད་དོན་ཚན་ཏིག་ཙམ་ཚོ་ཞེད་སྣང་ཚ་ཤོས་དང་པོ་དང་ད་དེ་ཡུཀ་རེན་གྱི་ས་ཆ་ཚང་མ་སྤྲད་ཀྱི་ལན་དེ་ཏིག་ཙམ་ཞེད་སྣང་ཚ་པོ་མ་གཏོགས་ཨ་ནི་གཞན་མ་ཚོ་ཞེ་དྲག་ཟེར་མཁན་ཞེད་སྣང་ཚ་པོ་ཟེར་མཁན་མེད་པའི་བཟོ་འདྲ་མ་གང་ལྟར་ཕར་ཐད་ཀར་ར་ཤི་ཡ་ལ་ཞེ་བོ་དཀའ་ངལ་སྤྲད་ཡོད་དེ་རེད། གང་ལྟར་དོན་ཚན་ཞིག་ད་མེད་སྐྱོ་ར་ཤ་ར་བ། འོ་དེ་ར་ད་དེའི་སྐབས་སུ་ཡང་རྒྱ་གར་གྱི་མཚན་རྟགས་བརྒྱབ་ན་དེ་ཞེ་བོ་ཞིག་ག་ལ་ང་ཚོ་དཔེ་དེ། ཁ་ལོ་ད་དཔེ་དེ་ཞེད་སྣང་ཚ་པོ་དེ་གས་ད་ཞེ་བོ་ཞིག་གང་ལྟར་དཔེ་ད་ཅིག་ར་ཤི་ཡ་ལ་དཀའ་ངལ་དེ་གས་ཆགས་ཀྱི་མ་ཟེར་རོ། ད་དེ་ང་ཚོ་ག་ད་ལྟ་ཟེར་ལ་ངས་དེ་འདྲ་རྒྱ་གར་གྱི་མཚན་རྟགས་བརྒྱབ་ན་ཡག་པོ་ལ་དེ་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་དང་རྒྱ་མི་ཨི་རན་བྱང་ཀོ་རི་ཡ་ཁོང་ཚོ་ཞེ་བོ་ཞིག་གང་ལྟར་དཔུང་སྒྲིག་སྒྲིག་འདུག་བ། ད་ར་བ་ནི་དེ་དཔུང་སྒྲིག་ཡོད་སྐབས་སུ་གང་ལྟར་ད་ར་ཤི་ཡའི་ངོས་ནས་རྒྱ་གར་ལ་ཡང་ཞེ་དྲག་ཞིག་བསྟེན་གྱི་མེད་ཟེར་ར། ད་བསྟེན་ན་བསྟེན་གྱི་དེ་ནི་གང་ལྟར་ཏིག་རྒྱ་མི་མཉམ་དུ་ཞེ་བོ་ཞིག་གང་ལྟར་ད་ཉེ་བོ་བྱེད་ཀྱི་འདུག་བ། ད་དེ་ཉེ་བོ་བྱེད་གང་ལྟར་ད་ར་ཤི་ཡ་ཁོ་རང་དང་རྒྱ་མི་ཁོ་རང་དང་ཁེ་བཟང་ཡོད་ད་ཁོ་ཚོ་བྱེད་ཀྱི་རེད་བ། འོ་དེ་ནང་ལྟ་གི་རྒྱ་གར་ཡང་ད་ཏིག་ད་གོམ་པ་རྒྱག་གི་དེ་ཚོ་སླེབས་ཚར་འདུག་ད་དཔེ་དེ་ག་དུས་ནས་གང་ལྟར་དཀྱིལ་མ་ལ་བསྡད་ཟེར་ར། ཨ་ནི་ག་དུས་ཡང་གང་ལྟར་གཅིག་ལ་བསྟེན་གྱི་དེ་ཡག་པོ་མི་འདུག་ག་ཚང་མ་བསྟེན་བསྡད་ཡོད་ན་ཁེ་བཟང་རག་གི་མ་རེད་བ། ད་དུང་བཤད་ན་ད་ད་ལྟ་དེ་ལ་མཚམས་མཚམས་ར་ཤི་ཡ་ཀླད་སྟོང་བྱས་ན་མ་འགྲིག་ཡ་མི་འདུག་ཟེར། ག་རེ་ཟེར་ན་ད་སྤྱིར་བཏང་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་ད་ལོ་རྒྱུས་ཀྱི་འབྲེལ་བ་དང་དཔེ་དེ་ད་ལོ་རྒྱུས་ཐོག་ནས་ག་ལ་གང་འཚམ་གལ་ཆེ་བོ་དང་ཡར་བསྟེན་ནས་ད་གང་ལྟར་གནས་བབ་ཀྱི་ཆབ་སྲིད་ཀྱི་ད་དགོས་མཁོ་དང་གནས་བབ་ཀྱི་དེར་ཁེ་བཟང་ལ་བྱས་ནས་གོམ་པ་ཞིག་རྒྱག་དགོས་རེད་བ། ད་དཔེར་ན་ང་ཚོ་ཨི་རན་དང་ར་ཤི་ཡ་འདྲ་བོ་བྱས་ན་ཁོ་གཉིས་སྔོན་མ་འཆམ་པོ་དེ་ཡོད་མ་རེད། སྔོན་མ་ལོ་རྒྱུས་ག་ཚོད་དཀའ་ངལ་ཡོད་རེད། ད་དེ་ད་ཨི་རན་གྱི་རྒྱལ་པོ་དང་ད་པར་ཤི་ཡ་དང་ད་ར་ཤི་ཡའི་རྒྱལ་པོ་དང་ད་ཁོ་གཉིས་དམག་ག་ཚོད་བརྒྱབ་ཚར། སྔོན་མ་ཨུ་རུ་སུ་སྐབས་སུ་དེ་ཨི་རན་ཕལ་ཆེར་བྱང་ཕྱོགས་དེ་ཨུ་རུ་སུ་གི་ས་རེད་བ། རེད་བ། ཡིན་ན་ད་ཁོ་གཉིས་ལོ་རྒྱུས་དེ་རིགས་དཀའ་ངལ་དང་རྙོག་དྲ་ག་ཚོད་ཡིན་ན་ད་ལྟ་དེ་ལ་ཁོ་གཉིས་འཆམ་ཐག་ཆོད། ཁོ་གཉིས་འབྲེལ་བ་དེ་དཔེ་ཡག་འགྲོ། ད་དེ་ཤུལ་ལ་ད་ཁོ་གཉིས་ཕན་ཚུན་བར་ལ་གང་ལྟར་ད་དེ་ཁེ་བཟང་དེ་ཡོད་བ། ཕན་ཚུན་བར་ལ་གང་ལྟར་ད་ཅིག་གང་ལྟར་ཅིག་མཉམ་རུབ་གང་ལྟར་ཅིག་གོམ་པ་རྒྱག་ཐུབ་ད་ནས་གཏན་འཇགས་གང་ལྟར་ལོ་རྒྱུས་ཀྱི་ཚང་མ་དཔེ་དེ་ཡ་མེད་བཏང་ཅིག་གང་ལྟར་འབྲེལ་བ་ཤོར་བ། འོ་དེ་ན་ད་ཕལ་ཆེར་ད་རྒྱ་གར་ཅིག་བྱས་ན་ད་རྒྱ་གར་ལ་ཁེ་བཟང་དེ་མང་ང་ཡར་སོང་། ད་འདི་ག་སང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཏིག་ཉེ་བ་དང་ཏིག་ཁོ་ཚོ་མཉམ་དུ་ཡག་ག་འགྲོ་བ་ན་ནུབ་ཕྱོགས་རྒྱལ་ཁབ་དེ་ད་ང་ཚོ་རྒྱལ་ཁབ་གཞན་དང་མ་འདྲ་བ། དཔལ་འབྱོར་དང་དམག་སྒང་ནས་ཡར་ཐོན་ཆེ་ཤོས་ཁོང་ཚོ་རེད་བ། ད་དཔེར་ན་ཨ་རི་རེད་བ། འོ་དེ་དང་དེ་ཚོ་རྒྱ་གར་ག་ད་དེ་རེད་ཁེ་བཟང་རག་ཡ་འདྲ་བོ་ཅིག་ཡར་སོང་། ད་ཡིན་ན་ག་ད་ད་ག་རེ་ཟེར་ད་ལས་དང་ད་ཚོགས་འདུ་ནང་ད་རྒྱ་གར་གྱི་ཞེ་དྲག་ཅིག་ག་ད་བྱེད་ཐུབ་མེད་ཟེར་རེད། ག་ད་པའི་གནས་སྟངས་སོགས་ཅིག་ག་ད་ཅིག་ཆགས་ད་ཤར། ཨ་ནི་ད་དེ་ངོ་ཚོ་ག་ཚ་ད་ད་ལས་དང་ད་ང་ཚོ་སུའུ་ཙི་ལན་ད་རེད་ད་ཚོགས་ཡ་ཚོགས་འདུ་དེ་ག་ད་ཏིག་སང་ཚོ་ཁ་ལོ་ད་དེ་འདྲས་ག་ད་ད་དེ། ཞི་བའི་གི་དེ་རིང་ཚོགས་འདུ་འདྲ་བོ་ཅིག་གལ་ཆགས་མི་འདུག་གང་ལྟར་ད་དེ་དཀའ་ངལ་ག་དེ་གི་ཚོགས་འདུ་ཁྲིད་ནས་ཞེ་དྲག་དཀའ་ངལ་སེལ་ཐུབ་པས་གལ་ཅིག་བྱུང་འདུག་འོ་དེ་འདྲ་བྱུང་བ་མ་བྱུང་ན་ཏན་ཏན་ད་གང་ལྟར་དང་པོ་དང་ཚོ་ཁ་ཟེར་དེ་ད་དེ་ཡུ་རོབ་གི་དེ་རིང་ད་ང་ཚོ་སྲིད་འཛིན་ད་ལྟ་ཨུ་སུ་ལ་ཝོན་ཌར་ལ་ད་ལྟ་མོ་ཞིག་བ་མོ་ད་ལྟ་སྐད་ཆ་ད་རང་བཤད་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ད་རེས་ད་ལྟ་སུའུ་ཙེར་ལན་ན་ཚོགས་རྒྱུ་གི་ཚོགས་འདུ་དེ་ཨ་ནི་གང་ལྟར་ད་ཞི་བའི་གི་དེར་ཚོགས་འདུ་ཟེར་བ་ཡང་མ་གང་ལྟར་ད་དམག་མཚམས་བཞག་གི་དེར་གང་ལྟར་དམག་མཚམས་བཞག་གི་ཆེད་དུ་ཚོགས་རྒྱུ་གི་ཚོགས་འདུ་ཞིག་གལ་དགོས་མ་རེད་ཟེར་བ་ནི་དེ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཨ་ནི་དམག་མཚམས་བཞག་གི་འདོད་པ་ད་དེར་གང་ལྟར་བོད་ཁོ་ལ་ད་དམིགས་ཡུལ་ཞིག་གང་ལྟར་དེ་འདྲ་གི་འཆར་གཞི་ཞིག་གང་ལྟར་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། འོ་དེ་སོང་ད་གང་ལྟར་སུའུ་ཙེར་ལན་ན་དེར་གང་ལྟར་དམག་མཚམས་བཞག་གི་ཚོགས་འདུ་ཚོགས་ཀྱི་ན་གང་ལྟར་དེ་ལ་པུ་ཏིན་གྱི་རྒྱབ་སྐྱོར་མ་བྱས་ན་ཨ་ནི་གང་ལྟར་དམག་མཚམས་བཞག་ཐུབ་ཡས་གལ་ཡོད་མ་རེད་བ། འོ་དེ་སོང་ཙང་ཨ་ནི་རྦད་དེ་དེ་འདྲ་འགྲོ་གལ་ཡོད་མ་རེད་ལ་དེར་གང་ལྟར་བས་མོ་རང་སྐད་ཆ་འདྲ་བོ་ཅིག་བཤད་འདུག་ཨ་ནི་དེ་གི་མོ་ཡི་སྐད་ཆ་དེ་ཙམ་མ་ཡིན་པ་དང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ད་གང་ལྟར་ད་ལྟ་ད་ལྟ་ཚོགས་འདུ་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ད་དེ་གང་ལྟར་ད་ལྟ་གི་ཟེར་ལ་ཕེ་ད་ཡུཀ་རེན་གྱི་ནང་དེར་ད་ར་ཤི་ཡའི་དམག་མི་ཁ་ལག་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གི་དམག་མི་ཚང་མ་གང་ལྟར་ད་ཕ་ར་ཤི་ཡ་ལ་དེར་ཕྱིར་འཐེན་འདྲ་བྱས་ཡོད་ན་ཨ་ནི་དེ་གི་སྐབས་སུ་ད་ཕྱིར་འཐེན་བྱས་ན་གང་ལྟར་ད་བས་དེ་རིང་དམག་མི་ཕྱིར་འཐེན་བྱས་ཡོད་ན་སང་ཉིན་གནངས་ཉིན་ལ་ལམ་སང་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡིན་པ་ལམ་སང་བས་འདི་ད་ཞི་བའི་ཐོག་ནས་གང་ལྟར་སྐད་ཆ་བཤད་ཡིན་ཟེར་གང་ལྟར་ཛེ་ལན་སི་ཀི་ཕེ་ཅིག་གསལ་བསྒྲགས་བྱས་རེད་བ། འོ་དེ་སྐད་ཆ་དེ་ཡང་ཏིས་ཕ་ད་པུ་ཏིན་ལ་གང་ལྟར་ད་རྒྱག་རྒྱག་རྒྱུ་རོ་སོ་ཡང་མ་གང་ལྟར་པུ་ཏིན་ལ་ཕ་ཏིས་ཏང་ཚོ་ཀྱག་ཀྱག་བྱེད་རྒྱུ་རོ་ཞིག་གང་ལྟར་ཅིག་མཐོང་འདུག་ད་དེ་ཡང་ད་ཁ་སང་དུ་པུ་ཏིན་ངོས་ནས་ད་ཡུཀ་རེན་གྱི་དམག་མི་ཕྱིར་འཐེན་བྱས་ཡོད་ན་ཨ་ནི་སང་ཉིན་གནངས་ཉིན་སྐད་ཆ་བཤད་ཡིན་ཁོས་དེ་རེ་གང་ལྟར་ཆ་རྐྱེན་དེ་ར་བ། འོ་དེ་ནང་ད་གང་ལྟར་ད་པེ་ད་ཁ་ས་ཛེ་ལན་སི་དེ་རེ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་ཡིན་ད་ད་ལེ་དེ་དང་ང་ཚོ་སུའུ་ཙེར་ལན་གྱི་ནང་དེ་རེ་ད་ཞི་བའི་གི་ཚོགས་འདུ་ཚོགས་པ་དེ་གང་ལྟར་ར་ཤི་ཡའི་ལྟ་སྟངས་དེ་ག་རེ་ད་དེ་གང་ལྟར་གང་ལྟར་དེ་གི་ཚོགས་འདུ་གང་ལྟར་ཕེ་ཅིག་འབྲས་བུ་ཅིག་འཐེན་ཐུབ་ཀྱི་མ་རེད་ཏོག་ཏོག་ཡིན་ན་རེད། གང་ལྟར་དེ་ཚོགས་འདུ་གང་ལྟར་དམིགས་བསལ་དེ་གང་ལྟར་ཕེ་ཅིག་ད་ཁ་ལོ་ད་དེ་རེད་གྲུབ་འབྲས་འདྲ་བོ་ཞིག་ཁྱེར་ཡོང་གི་མ་རེད་ཟེར་ན་ད་བས་ཁོང་ཚོ་ད་ཅིག་སྐྱོན་བརྗོད་བཟོ་ར་བྱས། ཨ་ནི་དེ་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ད་ལེ་ད་ད་སུའུ་ཙེར་ལན་ན་ཚོགས་རྒྱུ་ཚོགས་འདུ་ད་ག་སང་ཚོ་ད་དེ་ད་ངས་ལ་ལའོ་ནང་ད་ཡིན་ད་ཆོ་ག་ཕྱག་ལེན་བཟོ་ར་ཡང་མ་ནས་པ་དེ་ར་ཤི་ཡ་ལ་གང་ལྟར་དཀའ་ངལ་སྤྲད་ཆེད་དུ་གང་ལྟར་ཚོགས་རྒྱུ་ཚོགས་འདུ་འདྲ་བོ་ཞིག་རེད་ཟེར་ན་ད་ཁོ་རང་བས་དེ་འདྲའི་འགྲེལ་བརྗོད་ཅིག་གང་ལྟར་ཅིག་བྱེད་རན་དེ་གི་འགྲེལ་བརྗོད་དེ་མཉམ་དུ་ད་གང་ལྟར་ད་ལྟ་ཚེ་ལ་ག་སྲིད་ད་ལྟ་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་ད་རྒྱལ་ཁབ་དེ་ཚོ་གང་ལྟར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་བཟོ་རན་དེ་གི་དམག་དེ་མཇུག་སྒྲིལ་བསྡད་པ་ཡིན་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ག་དུས་ནས་བས་དེ་ད་སྐད་ཆ་བཤད་ཡག་ལ་བསྡད་པ་ཡིན་བཟོ་ར་སྐད་ཆ་བཤད་ཡག་ལ་ད་གྲ་སྒྲིག་ཡོད་ད་ཟེར་དེ་གང་ལྟར་བས་ཁོ་རང་ད་ཅིག་དེ་ལྟ་དེ་ག་ཚོད་ར་ཤི་ཡའི་དེ་རེད་ད་གཞུང་གི་མགྲིན་ཚབ་པ་དེ་འདྲ་ཌེ་མི་ཏྲི་པེ་སི་ཀོ་ནས་དེ་ག་ད་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་དོན་དེ་མཉམ་དེ་ལྟ་ད་རུང་དེ་ལྟ་དེ་ཌེ་མི་ཏྲི་པེ་སི་ཀོ་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ལྟ་ཟེར་ལ་པུ་ཏིན་སྐད་ཆ་བཤད་བསྡད་པ་ཡིན་འོ་ན་གང་ལྟར་ད་ལྟ་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཉམ་དུ་ད་ལྟ་སྐད་ཆ་བཤད་ཀྱི་མ་རེད་ད་དུང་ཡང་དེ་འདྲའི་གང་ལྟར་བས་ཁོས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་འོ་ལ་ད་ནི་དང་པོ་དང་ཚོ་ཁ་ཚ་ན་དེ་ད་ལྟ་སུའུ་ཙེར་ལན་གྱི་ནང་དེར་ད་ཞི་བའི་གི་དེར་ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་ང་ཚོ་ད་དེ་ད་ལྟ་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ང་ཚོ་ག་རེ་སྐོར་ད་དེ་ན་དེ་ད་དེ་རིང་ད་ང་ཚོ་སྤྱི་ཟླ་6པའི་ད་ལྟ་ཚེས་17གྱི་ཉིན་དེར་ང་ཚོ་ད་ལྟ་ནེ་ཊོ་གི་འགོ་ཁྲིད་ད་ལྟ་ཡེན་སི་ཊོལ་ཊེན་བྷག་ངོས་ནས་དེ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེ་གི་སྐད་ཆ་དེ་ད་དེ་གང་ལྟར་ད་ལྟ་གི་དེ་ཚོ་ད་གང་ལྟར་ནེ་ཊོ་གི་ངོས་འདིར་ད་རྡུལ་ཕྲན་མཚོན་ཆ་དང་གང་ལྟར་དམག་ད་ཅིག་འགྲེམས་སྟོན་བྱེད་དགོས་ཟེར་བ་ཡང་མ་རྡུལ་ཕྲན་མཚོན་ཆ་གང་ལྟར་དམག་དེ་གང་ལྟར་ད་གྲ་སྒྲིག་བྱེད་དགོས་འདུག་ལ་འདིར་གང་ལྟར་ཁོ་རང་པས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་རོགས། ད་དེ་ང་ཚོ་ད་རྡུལ་ཕྲན་མཚོན་ཆ་གི་དམག་གྲ་སྒྲིག་བྱེད་དགོས་འདུག་ལ་ཡ་ཤུགས་ལ་ད་གང་ལྟར་ད་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཞིག་གང་ལྟར་པས་ད་ཅིག་དེ་འདྲ་ལམ་སང་པས་དམག་རྒྱག་ཆོག་ལམ་སང་གཡུག་ཆོག་ཆོག་དེ་འདྲ་གལ་ཡ་མ་རེད་བ། འོ་དེ་རིགས་དེ་གང་ལྟར་ཚང་མ་ད་མཚོན་ཆ་དུ་མ་བསྟན་དགོས་ཀྱི་ཟེར་བ་ཨ་ནི་ཚོ་ད་རྒྱབ་ཆོག་ཆོག་བྱེད་དགོས་འདུག་ལ་འདིར་གང་ལྟར་པས་ཁོ་རང་ད་ཅིག་སྐད་ཆ་བཤད། ཨ་ནི་དེ་གང་ལྟར་ད་པས་རྡུལ་ཕྲན་མཚོན་ཆ་དེ་དམག་རྡུལ་ཕྲན་གྱི་དམག་རྡུལ་ཕྲན་མཚོན་ཆ་གི་དམག་རྒྱབ་ཆོག་ཆོག་ཡང་མ་གང་ལྟར་དེ་མ་བསྟན་གྱི་གང་ལྟར་ད་རྒྱུ་མཚན་དེ་གང་ལྟར་ད་ཕ་ར་ཤི་ཡ་དང་རྒྱ་ནག་ལ་ཕ་གང་ལྟར་སྡིགས་ར་སྤྲད་ཟེར་བ་ཡང་མ་ཁོ་གཉིས་ལ་ཕ་གང་ལྟར་ཁ་གཏད་ཅིག་སྤྲད་ཁ་གཏད་བཅག་བྱེད་དུ་ཨ་ནི་དུ་མ་བྱེད་དགོས་འདུག་ལ་འདིར་གང་ལྟར་ཁོ་རང་པས་ཅིག་བསམ་ཚུལ་ཅིག་གང་ལྟར་བཤད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སང་དུ་ད་ལྟ་ཟེར་ལ། ད་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་ཁོང་ཚོ་ཡང་རྦད་དེ་ག་ལ་གང་ཚོ་ད་བློ་ཁོག་ཞེ་པོ་ཅིག་ཆེ་རུ་འགྲོ་ས་ཞེ་རུ་བ། ད་ད་ནི་མ་འདང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་ཤོར་བའི་སྐབས་སུ་ད་ལྟ་བསྡུར་བ་ན་རྦད་དེ་ཞེ་པོ་ཞིག་གང་ལྟར་ད་བློ་ཁོག་ཞེ་པོ་ཞེ་པོ་ཞིག་གང་ལྟར་ཁོང་ཚོ་རྦད་དེ་ད་ཁ་ལོ་ཁོང་ཚོ་ལ་འགྱུར་བ་ཞེ་པོ་ཞིག་གང་ལྟར་ཅིག་ཐེབས་ས་ཞིག་ད་དེ་ཡང་རྡོག་རྡོག་གང་ལྟར་པུ་ཏིན་གྱི་དེར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡིན་ལ་ཉེ་ད་སྡིགས་ར་དང་ཉེན་བརྡ་དེ་རྦད་དེ་ད་ད་ལྟ་བར་དུ་བཏང་རུ་བ། འོ་དེ་བཏང་ན་ད་ད་ལྟའི་ཆ་ལ་གང་ལྟར་དེ་ལ་ཕར་ཁ་གཏད་གཅོག་ཆེད་ད་ནེ་ཊོ་ཡིས་གང་ལྟར་རྡུལ་ཕྲན་མཚོན་ཆ་ཅིག་གྲ་སྒྲིག་བྱས་ཡོད་དུས་གང་ལྟར་བས་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་དེ་ཉིན་ང་ཚོ་ཁ་ཚ་ན་དེ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ང་ཚོ་དེ་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ས་ད་དེ་ན་དེ་ད་མདང་དགོང་ཐོག་ཏུ་དེར་ཡུཀ་རེན་གྱི་དེར་ད་གསང་བའི་དེར་ད་འགོ་ཁྲིད་གལ་ཆེ་ནས་དེ་སྐད་ཆ་གལ་ཆེ་ཅིག་ག་རེ་ཟེར་ད་དེ་གང་ལྟར་ག་ཚོད་མཐའ་མ་ལ་ད་བས་ད་དམག་ས་ནང་དེ་ད་ར་ཤི་ཡའི་དམག་མི་ལ་ད་ཕམ་ཁ་ཤོར་ར་སོ་ར། ཨ་ནི་ཁོང་ཚོ་ལ་བས་གང་ལྟར་ད་དེ་དཀའ་ངལ་ཤོར་ར་དེ་དེ་ཚོ་ལས་སྐབས་སུ་ ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ང་ཚོ་ད་ལྟ་དེ་ཊེག་ཊི་ཀལ་ནིའུ་ཀི་ལི་ཡར་ཝེ་པོན་མ་འཇུ་བ་ཊེག་ཊི་ཀལ་ལའིཀ་ཏིག་གཏོར་སྐྱོན་ཤུགས་ཆེ་བ་བཏང་ནས་ཡང་མ་གང་ལྟར་དམག་ས་རང་གི་ནང་ལ་དེ་རིང་གཡུག་གི་དེ་རང་ལ་རྡུལ་ཕྲན་མཚོན་ཆ་ཞིག་འོ་དེ་གི་རིང་དུ་ཕལ་ཆེར་བེད་སྤྱོད་བྱེད་སྲིད་ཀྱི་རེད་དོ། དེ་རིང་གང་ལྟར་ཁོ་རང་པས་ཡང་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་ལ་འགྲོ་གི་འདུག་ལ་ཉེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་འདི་ཙམ་དུ་ད་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་ད་དེ་ད་མདང་དགོང་ད་ཕལ་ཆེར་ང་ཚོ་དེ་སྤྱི་ཟླ་5་པའི་དོན་ད་ཚེས་15། སྤྱི་ཟླ་ག་ཚོད་སྤྱི་ཟླ་6་པའི་ད་ཚེས་15་ཚོ་ཕེབས་དང་གཙོ་བོ་གྷ་ཟ་ད་ལྟ་དེ་ཕལ་ཆེར་ལྷོ་ཟེར་ད་ལྟ་གྷ་ཟ་ལྷོ་གི་ནང་དེ་རེད། ཨི་ཟི་རལ་གྱི་དམག་མི་ཕལ་ཆེར་བརྒྱད་ཅིག་ད་ལྟ་དེ་ཧ་མ་སི་ནས་བསད་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་རོ་ད་དེ་གི་བསད་སྟངས་ད་ཕར་དེ་ཁོང་ཚོ་དེ་རེད། ད་མེ་ཤུགས་འཕུར་མདའ་དེ་གང་ལྟར་གཡུག་བྱས་ད་བསད་ཡོད། ད་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་དེ་ལ་ཕའི་གྷ་ཟ་ནང་ལ་གང་ལྟར་ད་དེ་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་གང་ག་ལ་གང་འཚམ་དཀའ་ངལ་ཞིག་འཕྲད་ཡོད་ཟེར་བ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕའི་ག་ལ་གང་འཚམ་ཕའི་ད་ཅིག་ག་ལོ་ད་དེ་འཇིགས་སྣང་ཞིག་སྤྲད་ཡོད། ད་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ཨ་ནི་ད་དེ་ཉིན་དང་དུ་ཁ་ཟེར་དེ། ད་ད་ལས་དེ་ད་ང་ཚོ་ཟླ་བ་དེང་བརྒྱད་ཀྱི་ནང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཧ་མ་སི་ནང་ནས་ད་རུང་ཡང་ག་ལ་གང་འཚམ་ཅིག་ཏག་ཏག་བཟོ་ཐུབ་མེད་ཟེར་བ། ད་རུང་ཡང་ག་ད་ཁོང་ཚོ་ཕིན་ན་ག་ལ་གང་འཚམ་བས་དེ་ཞེད་སྣང་སོགས་གང་ལ་གནས་ཡོད། དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་རུ་ད་དེ་ཡང་སྤྱི་བཏང་ད་ལས་དེ་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་དམག་རྒྱག་གི་བརྒྱུད་རིམ་མང་པོ་ཁྲིད་ད་གང་ལྟར་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་ལས་ཁུངས་ཡང་མིན་གསང་བའི་ལས་ཁུངས་ཚོ་ནས་ད་གསལ་བསྒྲགས་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་པ་དེ་ཧ་མ་སི་ག་ལ་གང་འཚམ་ཏག་ཏག་བཟོ་ཚར་ཟེར་བ། ཏག་ཏག་བཟོ་ཚར་ཡོད་ཟེར་བ། ཡང་མ་ང་ཚོ་བརྒྱ་ཆ་དང་མ་བརྒྱ་ཆ་དང་བསྐོར་ན་ཕལ་ཆེར་པ་དེ་བརྒྱ་ཆ་60་70་ད་པ་ཏག་ཏག་བཟོ་ཚར་ཡོད། དེ་གང་ལྟར་ཁོང་ཚོས་ད་གསལ་བསྒྲགས་སོགས་ལ་མང་པོ་ཞེ་པོ་ཅིག་བྱས་དེ་ན་ད་དེ་འདྲ་བྱས་པ་ནང་ད་ཡི་དེ་འདྲ་རང་ད་གལ་སྲིད་ཡིན་ས་མ་རེད། དེ་ལས་ལྡོག་སྟེ་ད་རུང་ཡང་གང་ལྟར་ད་ལྟ་ཧ་མ་སི་ལ་ཉེ་གང་ལྟར་དམག་མི་ཚོགས་པ་དེ་ག་ལ་གང་འཚམ་ཕིན་ན་ད་མཁྲེགས་པོ་ཞིག་ལ་གནས་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཞིག་ད་དེ་ཡང་ག་ཚོད་ག་ཚོད་དེ་ད་ཧ་མ་སི་ལ་ཉེ་གི་ད་དམག་མི་ཚོགས་པ་དེ་གང་ལྟར་ཕིན་ན་ག་ལ་གང་འཚམ་ཞེད་སྣང་ཚོགས་གནས་ཟེར་བ། ད་རུང་ཡང་བས་དེ་ག་ལ་གང་འཚམ་ཁོ་ཚོ་པས་གནས་ཐུབ་པའི་གང་ལྟར་ཐུག་ས་གཙོ་བོ་ཞིག་ད་དེ་ད་ཁོང་ཚོ་གི་དེར་ཟེར་རྒྱུ་དེར་ད་ས་གི་འོག་ལ་དེར་གང་ལྟར་ས་སྦུག་གི་དེར་གང་ལྟར་ཅིག་པས་ད་ཅིག་ཐབས་ལམ་ཟེར་ཡང་ན་ས་སྦུག་གང་ལྟར་བས་ད་དམག་རྒྱག་ན་རེ་བ་འོ་དེ་ཞེ་བོ་ཞིག་བས་དེ་ད་ཁ་ལོ་ད་བས་དེ་སྐད་ཆ་ཐད་ཀར་ཤོད་ན་ཞེ་བོ་ཞིག་ཡར་ལྡན་ཆུ་ཡོད་ཟེར་བ། ཨ་ནི་ཞེ་བོ་ཞིག་ད་ཚད་མཐོ་ཡོད་རེ་བ་འོ་དེར་གནད་འགག་ད་ཞིག་ཅིག་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་ཨི་ཟི་རལ་གྱི་དམག་མི་ངོས་ནས་ཧ་མ་སི་ལམ་སང་ཏག་ཏག་བཟོ་ཐུབ་མེད་ཟེར་བ། ཨ་ནི་ལམ་སང་ཏག་ཏག་བཟོ་རང་ད་དེ་ཚོ་ཞེ་བོ་ཞིག་འགོར་དགོས་དེ་རེད། གང་ལྟར་བས་ཡང་ད་དེ་འདྲའི་གང་ལྟར་གནས་ཚུལ་དེ་རེད། གང་ལྟར་དེང་གི་འདུག་ད་དེ་ཡང་སྤྱི་བཏང་དང་ཚོ་ཁ་ས་ད་ས་སྦུག་བེད་སྤྱོད་བཏང་བྱས་ཨ་ནི་དམག་རྒྱག་ཟེར་བ། ཨ་ནི་ས་སྦུག་ནང་ལ་བསྡད་བྱས་དེ་ཕར་སོང་ན་ད་དེ་ཏང་ཚོ་འཐབ་འཛིང་བྱེད་ད་ག་ད་སྔོན་མ་རང་ད་ལོ་རྒྱུས་ནང་ལ་མང་པོ་ད་བྱུང་ཡ་བྱུང་རེད། ན་ག་ད་ད་ལས་དེ་ད་གྷ་ཟ་ནང་ད་ང་ཚོ་དེ་ཧ་མ་སི་ངོས་ནས་ཟེར་རྒྱུ་གི་ས་སྦུག་དེ་ད་སྔོན་མ་གི་ད་ང་ཚོ་ས་སྦུག་དང་མ་འདྲ་བ་དེ་ཞེ་བོ་ལོགས་ཀ་ཨ་ནི་ཞེ་བོ་ཞིག་ད་ཚད་མཐོ་བོ་དེ་རེད་ཟེར་དེ་རིང་ཡང་གནས་ཚུལ་ཅིག་དེ་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཧ་མ་སི་གི་ཧ་མ་སི་དེ་རེད་ད་མཐོ་རིམ་གི་དེ་རེད་ད་འགོ་ཁྲིད་ཡིན་ན་མེད་ན་ཡ་ཧྱ་སིན་ཝར་ལ་ནི་དེ་ཡ་ཧྱ་སིན་ཝར་ལ་ནི་ད་རུང་ན་ཨི་ཟི་རལ་གི་དམག་མི་ཟིན་ཐུབ་ཡོད་མ་རེད་བ། ད་དེ་ད་དམག་རྒྱབ་བྱས་ད་ཟླ་བ་བས་དེ་ད་དེང་བརྒྱད་འགྲོ་གི་དེ་ད་རུང་ཡང་ཁོ་ག་བ་ཡིན་ཧ་གོ་གི་ཡོད་མ་རེད། ད་དུ་ཙང་ཁོ་དེ་ཚེ་བས་དེ་ས་སྦུག་འོག་ལ་ཡིབ་བསྡད་རེད་བ། རེད་བ། ནི་ས་སྦུག་འོག་ལ་ཡིབ་བསྡད་སྐབས་སུ་ད་ས་སྦུག་གཏིང་རིང་པོ་ན་ཕེབས་ཡིན་ད་ང་ཚོ་ཨི་ཇི་ཀན་སོ་ཨོག་སི་ཇན་ལ་འོ་ར་ང་ཚོ་ད་མཁའ་རླུང་ཚང་མ་གཙང་མ་དགོས་རེད། ཨ་ནི་ས་སྦུག་ནང་ལ་ད་ཉིན་མཚན་མེད་བསྡད་ཐུབ་ཡ་ལ་གང་ལྟར་ཕེབས་ད་ཆ་རྐྱེན་ཏག་ཏག་ཚང་དགོས་རེད་བ། ད་གང་ལྟར་གཟུགས་པོ་འཕྲོད་བསྟེན་དང་གང་ལྟར་ཁ་ལག་ཚང་མ་ཚང་རེད་བ། འོ་དེ་ཚང་ཐུབ་ཡ་དེ་གང་ལྟར་ཕེབས་ཡིན་བ་དེ་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་ད་ང་ཚོ་ཧ་མ་སི་འགོ་ཁྲིད་ཙམ་མ་ཡིན་པ་ཧ་མ་སི་དམག་མི་པའི་སྟོང་ཕྲག་མང་པོ་ས་སྦུག་འོག་ལ་ཡིབ་བསྡད་ལ་ད་ཁོ་ལ་ཟ་ཆས་བཏུང་ཡ་ཚང་མ་ཉི་མ་རྟག་པར་སླེབས་ཐུབ་ཡ་ཨ་ནི་ཐིག་ལེ་ལམ་པ་དེ་ཏག་ཏག་དགོས་རེད་བ། འོ་དེ་ག་ད་ཡལ་བ་སོང་ཙང་ད་ལྟ་བར་དུ་ད་རིང་ཁོ་ཚོ་བས་ཁོ་ཏག་ཏག་ཁོ་ཚོ་ཏག་ཏག་བཟོ་མ་ཏག་ཏག་བཟོ་ཐུབ་ཡོད་མ་རེད་བ། འོ་དེ་རིང་ལ་གཞིགས་བྱས་གང་ལྟར་ད་ཧ་མ་སི་གི་ས་སྦུག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ག་ལ་གང་འཚམ་བས་ཅིག་ཚད་མཐོ་ཤོས་དེ་ག་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་མིན་ང་ཚོ་ཡང་དེ་ད་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་དགོས་འདུག་ན་དེ་ད་ཨི་ཟི་རལ་གྱི་དམག་མི་དེ་རེད་ད་གྷ་ཟ་ལྷོ་ན་དེ་རེད་ད་བཙན་འཛུལ་ཕེབས་གང་ད་དཔུང་འཇུག་བྱེད་ར་བ། འོ་དེ་གི་དཔུང་འཇུག་བྱེད་དུ་པ་ཅིག་ད་ང་ཚོ་མདང་དགོང་ཐོག་ནས་འགོ་ཚུགས་བྱས་ཕལ་ཆེར་ད་ཉི་མ་ཉི་མ་གང་ད་ཆུ་ཚོད་ཁ་ཤས་གང་ད་ད་མཚམས་བཞག་ག་ཡིན་འདིར་གང་ད་ཕེ་གསལ་བསྒྲགས་ཅིག་གང་ད་ཅིག་ཆེ་ཆ་ནི་ད་དེ་གི་མཚམས་བཞག་གི་རྒྱུ་མཚན་ད་གང་ད་ཕེ་ད་གྷ་ཟ་ལྷོ་ནང་དེ་རེད་ད་མི་མང་དཀྱུས་མ་ལ་དགོས་མཁོ་གི་གང་ད་ད་བཟའ་བཏུང་དགོས་རིགས་དང་ད་ཅ་ལག་ཅིག་གང་ད་འོ་གི་རུ་བ། འོ་དེ་ཅ་ལག་དང་ད་ཏག་ཏག་ལས་སོ་ར། ཨ་ནི་དེ་ཚོ་གང་ད་ཕེ་ཏག་ཏག་ཞིག་ད་བགོ་འགྲེམས་བྱེད་ཐུབ་ཡ་ཆེད་དུ་ཨ་ནི་ག་ད་ཉི་མ་ཉི་མ་ལ་ཆུ་ཚོད་ཆུ་ཚོད་ཆུ་ཚོད་གང་ད་ཅིག་ཕེ་ད་དམག་མཚམས་བཞག་གི་དེ་ཡང་གསལ་བསྒྲགས་ཅིག་བྱས་ཤག་ད་ནང་དུ་ཁ་ཚ་འདི་གི་དེ་ད་ང་ཚོ་དེ་དམག་མཚམས་བཞག་ས་ས་ཆ་དེ་ཡང་དེ་ད་གྷ་ཟ་ལྷོ་གི་དེ་རེད་ས་ཁུལ་ར་ཧྥ་ནང་ལ་ཡང་དེ་རེད་ག་ད་ད་དམག་མཚམས་བཞག་ཡིན་དེ་རེད་ཡང་ཕེ་གསལ་བསྒྲགས་གལ་ཅིག་བྱས་འདུག་དེ་ཆ་ད་དེ་ཉིན་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་གང་ལྟར་ ད་ལྟ་གི་དུས་ཚོད་ང་ཚོ་ཁ་གསལ་དེ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་ཁོ་གཉིས་བར་ད་ཕེ་ད་ཅིག་ཕེ་འཛིང་བར་ལ་གང་ལྟར་ཏིག་འཛིང་ཡ་ཞིག་རེད་བ། འོ་དེ་ཡང་ད་གང་ལྟར་ཉི་མ་རྟག་པར་རོ་ཞིག་རེད་ཤག་ཉི་མ་རྟག་པར་ཟེར་མ་ཡིན་པ་གང་ལྟར་ཉི་མ་ཉི་མ་ལ་ཏིག་སང་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཨ་ཤ་ད་ཤ། ཨ་ནི་ད་དེ་ཡིན་མ་གཏོགས་ད་ལྟ་དེ་ཡེ་མེན་གྱི་ནང་ལ་ཡོད་ད་ལྟ་ཧུ་ཐི་ངན་དེ་ད་འཛམ་གླིང་རྒྱལ་སྤྱི་གི་གྲུ་གཟིངས་བཟོ་རོགས། ཨ་ནི་དམིགས་སུ་བཀར་བྱས་ང་ཚོ་དེ་རེད། ཨ་རི་གི་དེ་རེད་མཚོ་དམག་གི་དེ་རེད་ད་ང་ཚོ་དམག་འཁྲུག་ཡོད་རེད་བ། འོ་དེ་རེད་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་བཏང་གི་ཡོད། དེ་རེད་ཡང་ད་གནས་ཚུལ་དེ་གང་ལྟར་ད་ལྟའི་ཆར་ཅིག་ཐེངས་དེ་ཡོད། འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་ཨ་ནི་ཨ་ལ་ད་ཐེངས་ང་ཚོ་མཐའ་མ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་ནི་ཕལ་ཆེར་ད་སང་ཉིན་གནངས་ཉིན་ཐོག་ཚོ་ད་དེ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་ཡང་ཕེ་ཡང་ད་ཨ་རི་གི་ནང་ལ་ཅིག་འགྲོ་ཡ་མི་དེ་གང་ད་གནས་ཚུལ་ཅིག་ཐེངས་རོ་ནི་དེ་འགྲོ་ཡ་རྒྱུ་མཚན་ད་གང་ད་དེ་ད་ཡོང་བཞིན་པའི་དེར་གྷ་ཟ་གི་དམག་འཐབ་བཟོ་ར་ཡོང་བཞིན་པའི་ག་ད་གྷ་ཟ་རྙོག་དྲ་གང་ལ་དེ་ཡང་ཁོ་ཚོ་ཕེ་ཅིག་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཡང་ཕེ་ཅིག་འགྲོ་ཡ་མི་དེ་ཡང་གནས་ཚུལ་འདྲ་བོ་ཅིག་ཐེངས་དེ་ཡིན། འོ་ལགས་སོ། དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་འདི་ག་རེ་སྐོར་ལ་ཅིག་ད་དེ་ན་དེ་ད་མདང་དགོང་ད་ང་ཚོ་ཕེ་ཡང་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཨི་ཊ་ལི་གི་ནང་དེར་ད་ང་ཚོ་G7་གི་དེར་ཚོགས་འདུ་ཞིག་ཚོགས་ཡིན་པ། འོ་དེ་གི་ཚོགས་འདུ་ནང་ད་དེ་G7་གི་དེར་རྒྱལ་ཁབ་ཚོ་དེར་ད་ཐག་གཅོད་ཀྱི་བཟོ་ར་ཡང་མ་ཁོ་ཚོ་ག་དེར་པས་ད་ང་ཚོ་བསྒྲགས་གཏམ་བཟོ་ར་ད་གལ་ཆེ་ག་རེ་ག་རེ་ཞིག་སྤེལ་མི་སྐོར་ལ་ད་ཐུང་ཐུང་ཞིག་བཤད་ན་བསམ། ད་དེ་ཡང་ད་ལན་ད་ཁོ་ཚོ་G7་གི་དེར་ཚོགས་འདུ་ནང་ད་ཁོ་ཚོ་ཕེ་ད་བསྒྲགས་གཏམ་གྱི་བཟོ་ར་ཨ་ནི་ཁོ་ཚོ་ངོས་ནས་ཐག་གཅོད་གལ་ཆེ་ཤོས་ཤིག་ག་རེ་ད་དེ་གང་ད་དེ་གི་རྒྱལ་ཁབ་དེང་དེ་ག་ནས་ད་གང་ད་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱེད་མི་དེ་གང་ད་ཕེ་ཁོ་ཚོ་གསལ་བསྒྲགས་ཤིག་གང་ད་ཅིག་བྱེད་ཤར། ད་དེ་ཡང་དོ་དོ་གང་ད་ཡུཀ་རེན་ལ་གང་ད་ཕེ་ད་རྒྱལ་ཁ་མ་ཐོབ་བར་དུ་ཨ་ནི་ཁོ་ཚོས་གང་ད་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གང་ད་ཕེ་གསལ་བསྒྲགས་ད་དེ་གང་ད་ཕེ་བསྒྲགས་གཏམ་གལ་ཆེ་བོ་ཞིག་གང་ད་ཅིག་སྤེལ་ཤར། ད་དེ་ཡང་ཅིག་དང་བསྒྲགས་གཏམ་ཙམ་མ་ཡིན་པ་ད་རེས་ད་ལྟ་ཚོགས་འདུ་ནང་ལ་ཁོ་ཚོས་ཕེ་དེ་རེད་ཐག་གཅོད་གལ་ཆེ་བོ་ཆེ་རུ་ད་གང་ད་དེ་རེད་ར་ཤི་ཡའི་གཞུང་གི་པེ་ཤག་བེད་སྤྱོད་བཏང་བྱས་ཨ་ནི་ཡུཀ་རེན་ལ་ཕར་དེ་རེད་ད་ཨ་རི་གི་ཌོ་ལར་ད་ལྟ་ཐེར་འབུམ་50་གི་བུ་ལོན་ཅིག་གང་ད་ཅིག་བཏང་རུ་བ། འོ་དེ་བཏང་གི་ནང་དེ་ད་རུང་གང་ད་མུ་མཐུད་དེ་རེད་ད་རོགས་སྐྱོར་བྱེད་མི་དེ་གང་ད་ཐག་གཅོད་ཅིག་བྱས་ཤག་ཨ་ནི་ད་དེའི་མཉམ་དུ་ཁ་སང་དེ་ད་ཨི་ཟི་རལ་དང་དེ་རེད་གྷ་ཟ་ཡི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཁོང་ཚོ་ངོས་ནས་ཡང་ཕེ་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ད་དེ་ད་དེ་ད་ཁ་སང་ཁོང་ཚོ་དེ་ཨ་རིའི་སྲིད་འཛིན་བའི་ཏེན་གྱི་ངོས་ནས་དེ་རེད་ད་ཨི་ཟི་རལ་དང་དེ་རེད་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ་གང་ད་ཕེ་ད་ཞི་བའི་གི་གྲོས་འཆར་བཏོན་པ་ནི་དེ་གི་གྲོས་འཆར་དང་དེ་དོན་ཚན་ཚོ་གལ་ཆེ་བོ་གསུམ་ཅིག་རེད་བ། འོ་དེ་གི་གྲོས་འཆར་དེ་གང་ལ་ད་དེ་ད་G7་གི་རྒྱལ་ཁབ་ཚང་མ་གང་ད་ད་དེ་ལ་མཐའ་གཅིག་ཏུ་གང་ད་རྒྱབ་སྐྱོར་ཡོད་ལ་འདི་གང་ད་ཕེ་གསལ་བསྒྲགས་ཅིག་གང་ད་ཅིག་བྱས་ཤར་བ། འོ་དེ་ཆུ་ལ་གང་ད་ད་ཁོང་ཚོ་ད་རུང་ཡང་ད་ཨ་རི་མཉམ་དུ་ག་ལ་གང་འཚམ་ད་ཤུགས་ཆེ་བོ་དེ་བོ་དེ་གང་ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་མཉམ་དུ་མཐའ་མ་ལ་ད་ཁོང་ཚོ་གལ་ཆེ་བོ་དེ་ག་རེ་བྱས་ད་དེ་ད་དེ་ད་ཨ་ཧྥི་རི་ཀ་དང་ཚོ་ཁ་ཆེ་ལུང་པ་བརྒྱུད་བྱས་དེ་རེད་ད་ཡུ་རོབ་ནང་ལ་དེ་རེད་ད་སྐྱབས་བཅོལ་མང་པོ་ཞེ་པོ་ཞིག་ད་འཛུལ་ཡས་ཟེར་བ། ཨ་ནི་དེ་གི་སྐྱབས་བཅོལ་དང་ཞེ་དྲག་ཞིག་དང་ཚོ་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་ཟེར་བ། ཨ་ནི་དེ་ཚང་ཚོ་ཁ་ལོ་དེ་རེད་ད་ཁྲིམས་དང་ག་ནས་འཛུལ་ཉར་བ། འོ་དེ་རེད་དེ་ག་ལ་གང་འཚམ་ཅིག་ཕེ་བཀག་ཡས་གང་ལ་ཡང་ཁོ་ཚོ་དེ་རེད་ཐག་གཅོད་འདྲ་བོ་ཅིག་གང་ད་དང་དེ་རེད་གང་ད་ཕེ་བསྒྲགས་གཏམ་ཟེར་བ་ཅིག་གང་ད་ཅིག་སྤེལ་ཤར་ཧོ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཁ་སང་དེ་ཡང་ད་སྐྱབས་བཅོལ་གྱི་དཀའ་ངལ་འདྲ་བོ་ཆ་ཤོམ་ད་ད་ལི་ད་ང་ཚོ་G7་གི་ཚོགས་འདུ་གོ་སྒྲིག་བྱེད་མཁན་དེ་རེད་ད་ཨི་ཊ་ལི་ལ་དེ་དཀའ་ངལ་ཞེ་པོ་ཡོད་རེད་བ། ད་དེ་ང་ཚོ་ད་ཡུ་རོབ་ཨ་ཧྥི་རི་ཀ་ནས་ཡ་ཡུ་རོབ་ལ་འཛུལ་ས་ཡི་གང་ད་ད་འགོ་དང་པོ་ར་ད་ཨི་ཊ་ལི་ཆགས་རེད་བ། འོ་ད་ད་དེ་དཀའ་ངལ་གང་ད་ཡོད་རེད་བ། འོ་དེ་ན་ད་ད་ལི་ད་ད་ཁོང་ཚོ་དེ་ནང་ལ་དེ་དཀའ་ངལ་དེ་སེལ་དེ་རེད་ཐབས་ཤེས་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་ཡིན་ཙང་དུ་ཁ་ཚ་ཁོང་ཚོ་དེ་རེད་ད་རྒྱ་ནག་དང་འབྲེལ་བའི་གང་ད་ད་ཕེ་ཐག་གཅོད་མང་པོ་བྱས་སོང་ར། ཨ་ནི་རྒྱ་ནག་གི་དེ་རེད་དཔལ་འབྱོར་ལ་གང་ད་ཕེ་ཁོང་ཚོ་དཀའ་ངལ་སྤྲད་དེ་གང་ད་ད་དེ་རེད་ད་ཐག་གཅོད་མང་པོ་འདྲ་བོ་ཅིག་བྱས་ཤག་ད་དེ་ཡ་སྤྱིར་བཏང་གང་ད་ཁོང་ཚོ་ལོ་ལྟར་རེ་བཞིན་བྱས་བཏང་ཚོ་དཔེར་ན་སྔོན་མ་G7་ཚོགས་ཀྱི་སྐབས་སུ་ད་ཁོང་ཚོ་དེ་རེད་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་བཀག་ཡ་སོང་ར། ཨ་ནི་དེ་གི་ཁ་ལོ་ད་སྟོབས་ཤུགས་དེ་བཀག་ཡ་སོང་ཡང་ཁོང་ཚོ་ཕེ་ལམ་པ་གཞན་མ་དང་བཙལ་ཡ་སོང་ར། ཐབས་ལམ་གཞན་མ་དང་བཙལ་ཡ་མང་པོ་ཞེ་པོ་བྱས་ར་བ། འོ་དེ་ན་ད་ད་ལན་གང་ད་དེ་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད་མིན་ཐེངས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་དེ་ཡིན་ཐེངས་ད་ང་ཚོ་G7་གི་དེ་རེད་ད་ཚོགས་འདུ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཅད་ནས་ཡང་ང་ཚོ་སང་ཉིན་དང་ཟེར་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ངས་དེ་བརྙན་ཐུང་འདི་ར་གསུངས་ས་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ཡང་མཇལ་ཡོང་།